This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་23་དང་། སྤྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་8། རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྣམ་གྱི་མཐའ་མ་འདི་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། སྔོན་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ངག་དབང་ཆོས་འཕེལ་གཉིས་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་འདི་ལོའི་ཀོ་ནི་ཧྥ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཆེས་དང་པོར་མཉམ་ཞུགས་གནང་གཏན་འཁེལ་འདུག་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནི་ཨང་རིམ་མཐོ་དམའི་སྒོ་ནས་བརྩིས་ན་དམའ་ཤོས་གྲས་དང་། རྒྱ་ནག་གཞུང་གིས་གནོན་ཤུགས་ཧ་ཅང་ཆེན་པོ་སྤྲོད་མིན་ལ་མ་ལྟོས་པར། ད་ལོའི་ཀོ་ནི་ཧྥ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཆེས་ཐོག་མར་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་མཉམ་ཞུགས་གནང་འཆར་ཡོད་པ་དང་། འདི་ལོའི་ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་ཕྱི་ཟླ་5་པའི་ཚེས་31་ཉིན་དབུ་འཛུགས་ཀྱིས་ཕྱི་ཟླ་6་པའི་ཚེས་9་བར་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་གནང་རྒྱུ་དང་། རྩེད་འགྲན་དེ་དབུ་འཛུགས་ཉིན་དང་པོ་སྟེ་ཕྱི་ཟླ་5་པའི་ཚེས་31་ཉིན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དང་ཨག་པ་ཛའི་རྐང་རྩེད་སྤོ་ལོའི་རུ་ཁག་གཉིས་བར་འགྲན་བསྡུར་གནང་གཏན་འཁེལ་འདུག་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་པས་ད་རེས་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་རྒྱ་གར་ནས་བོད་པའི་ཕོ་གསར་15་དང་། ཁེ་ན་ཌ་ནས་རྩེད་འགྲན་པ་གཉིས། ཨ་མི་རི་ཀ་ནས་གཉིས། ཡུ་རོབ་ནས་གཉིས། དབྱིན་ཡུལ་ནས་རྩེད་འགྲན་པ་གཅིག་བཅས་ཁྲིད་གནང་རྒྱུ་ཡིན་ན་ཡང་། ད་ལྟའི་ཆར་རྒྱ་གར་ནས་གོང་ཞུས་རྩེད་འགྲན་ནང་ཕེབས་མཁན་ཚོར་ཐོངས་མཆན་ཕྱག་འཁྱེར་མ་ཐོབ་པའི་དཀའ་ངལ་འཕྲད་བཞིན་འདུག་ཡང་བདུན་ཕྲག་འགའ་ཤས་ཀྱི་གོང་ལ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་འཇར་མ་ནིའི་རྐང་རྩེད་སྤོ་ལོའི་རུ་ཁག་FW Rohrlach མཉམ་དུ་རྩེད་འགྲན་གནང་རྒྱུར་འཇར་མ་ནི་ཐོངས་མཆན་ཕུལ་མེད་པ་དང་། དེ་ནི་གཙོ་བོ་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་ཡིན་པའི་དོགས་པ་ཡོད་སྐོར་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པའི་རྒྱལ་སྤྱིའི་འབྲེལ་མཐུད་པ་མའི་ཀལ་ལགས་ཀྱིས་གསུངས་འདུག་ལ། ད་དུང་ཁོང་གིས་འཛམ་གླིང་རྩེད་འགྲན་ནང་མཉམ་ཞུགས་གནང་རྒྱུར་སུས་ཀྱང་བཀག་འགོག་བྱེད་ཐུབ་རྒྱུ་མིན་ལ། འཛམ་གླིང་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་རྒྱུའི་ང་ཚོའི་དམིགས་ཡུལ་དུས་ནམ་ཡང་བློས་གཏོང་རྒྱུ་མིན་ཞེས་གསུངས་འདུག་ཡང་ཁོང་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་དང་པོ་ཨག་པ་ཛའི་དང་། དེ་ནས་རིམ་བཞིན་བྱང་སའི་པྲེ་སི་དང་། དེ་བཞིན་ཀར་པ་ཏཱལ་ཡ་བཅས་ཀྱི་མཉམ་དུ་རྩེད་འགྲན་གནང་འཆར་ཡོད་སྐོར་ཡང་གསུངས་ཡོད་པའི་གནས་ཚུལ་འདུག་བདུན་ཕྲག་རྗེས་མར་ཨི་སི་རལ་གྱི་གྲོང་ཁྱེར་ཇེ་རུ་སི་ལམ་དུ་ཨ་རིའི་གཞུང་ཚབ་ལས་ཁང་གསར་པ་ཞིག་སྒོ་ཕྱེ་རྒྱུ་ཡིན་ཡང་། སྒོ་འབྱེད་ཀྱི་མཛད་སྒོར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་སྲིད་འཛིན་གཞོན་པ་མའིག་ཕེན་སི་གཉིས་ཀ་ཕེབས་འཆར་མེད་པའི་གསལ་བསྒྲགས་གནང་འདུག་དེ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་དེ་སྔ་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་སྐབས། དེང་སྐབས་ཨི་སི་རལ་དང་ཕ་ལེ་སི་ཐན་གཉིས་བར་བདག་དབང་གི་རྩོད་རྙོག་ཡོད་སའི་གྲོང་ཁྱེར་ཇེ་རུ་སི་ལམ་ནི་ཨི་སི་རལ་གྱི་རྒྱལ་ས་ཡིན་པར་ངོས་འཛིན་གྱིས། ཨ་རིའི་གཞུང་ཚབ་ལས་ཁང་དེ་ད་ཡོད་ཐེལ་ཨ་བིབ་གྲོང་ཁྱེར་ནས་ཇེ་རུ་སི་ལམ་དུ་སྤོ་བཤུད་བྱ་རྒྱུའི་ཁས་ལེན་གནང་བ་ལྟར། ཟླ་བ་འདིའི་ཚེས་14་ཉིན་གྲོང་ཁྱེར་ཇེ་རུ་སི་ལམ་ནང་ཨ་རིའི་གཞུང་ཚབ་ལས་ཁང་གསར་པ་ཞིག་དངོས་སུ་སྒོ་འབྱེད་གནང་གི་ཡོད་པའི་མཛད་སྒོར། སྲིད་འཛིན་ཌོ་ནལ་ཁྲམ་མམ་ཡང་ན་སྲིད་འཛིན་གཞོན་པ་མའིག་ཕེན་སི་གང་རུང་ཕེབས་མི་ཡོང་ངམ་བསམ་པའི་ཚོད་དཔག་བྱེད་མཁན་ཤུགས་ཆེན་པོ་བྱུང་ཡོད་ཀྱང་། ཁ་སང་ཨ་རིའི་སྲིད་འཛིན་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་། གཞུང་ཚབ་ལས་ཁང་གསར་པའི་སྒོ་ཕྱེའི་མཛད་སྒོར་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གཞོན་པ་ཇོན་སུ་ལི་ཝན་དང་། ནོར་སྲིད་ལྷན་ཁང་གི་དྲུང་ཆེ་སི་ཊི་ཕེན་མི་ནུ་ཤིན་རྣམ་གཉིས་ཀྱིས་དབུ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཕེབས་རྒྱུ་ཡིན་པ་ལས། སྲིད་འཛིན་དང་སྲིད་འཛིན་གཞོན་པ་རྣམ་གཉིས་ཕེབས་རྒྱུ་མིན་པ་དང་། ཡང་ཨ་རི་གཞུང་གི་སྐུ་ཚབ་ཚོགས་པའི་ཁོངས་སུ། སྲིད་འཛིན་ཌོ་ནལ་ཁྲམ་གྱི་བུ་མོ་ཨེ་ཝན་ཁ་ཁྲམ་དང་ཁོང་གི་བཟའ་ཟླ་ཇེ་རེད་ཁུ་སི་ནར་གཉིས་ཀྱང་ཡོད་པའི་གནས་ཚུལ་བཀོད་འདུག་ཡང་གནས་ཚུལ་ནང་མུ་མཐུད་འགྲེལ་བརྗོད་བྱས་པའི་ནང་། གྲོང་ཁྱེར་ཇེ་རུ་སི་ལམ་ནང་ཨ་རིའི་གཞུང་ཚབ་ལས་ཁང་སྒོ་འབྱེད་བྱེད་འཆར་ཡོད་པ་དེར། ཨ་རིའི་མཐུན་ཕྱོགས་རྒྱལ་ཁབ་མང་པོས་མོས་མཐུན་བྱེད་ཀྱི་མེད་པ་མ་ཟད། དེ་ཡིས་མ་འོངས་པར་དཀྱིལ་ཤར་ཨེ་ཤི་ཡའི་ནང་རྙོག་ཟིང་དེ་བས་ཆེ་རུ་འགྲོ་སྲིད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་འདུག་ཡང་འཇར་མ་ནིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་མཆོག་གིས་རྒྱ་ནག་ནང་གི་ཕྱི་རྒྱལ་གྱི་གསར་འགོད་པ་ཚོར་རྒྱ་གཞུང་གིས་འགོག་རྐྱེན་བཟོ་བཞིན་པའི་གནས་ཚུལ་ཐོན་པ་ཁག་ལ་ཐུགས་འཚབ་ཡོད་པའི་དགོངས་ཚུལ་བཏོན་གནང་བ་དང་སྦྲགས། འཇར་མ་ནིའི་རླུང་འཕྲིན་ལས་ཁང་Deutsche Welle་ཡི་ལས་ཁུངས་ཤིག་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་སྒོ་ཕྱེ་རུ་འཇུག་དགོས་པའི་སྐུལ་མ་ཡང་གནང་འདུག་འཇར་མ་ནིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ ཨན་ཌྲེ་མཱི་ཁུ་ལིས་མཆོག་གིས་ཁ་སང་གཟའ་ཟླ་བའི་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཉིན་གཅིག་རིང་གི་འཇར་མན་དང་རྒྱ་ནག་གི་གསར་འགོད་པའི་གྲོས་མོལ་དབུ་འབྱེད་གནང་སྐབས། ཁོང་གིས་འཇར་མ་ནིའི་རྩ་ཁྲིམས་ནང་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་ནི་རང་དབང་གལ་གནད་ཆེ་ཤོས་སུ་བརྩི་གི་ཡོད་སྐོར་ནན་བརྗོད་གནང་བ་མ་ཟད། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཚོའི་ལས་དོན་ལ་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་གི་ཡོད་པའི་གནས་ཚུལ་གོ་ཐོས་བྱུང་བར་ང་ཚོ་སེམས་འཚབ་བྱུང་ཞེས་གོང་ཞུས་མཛད་སྒོར་བཅར་བའི་རྒྱ་རིགས་དང་ཕྱི་རྒྱལ་བའི་གསར་འགོད་པའི་སྐུ་ཚབ་འཐུས་མི་རྣམས་དང་། རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་དྲིལ་བསྒྲགས་ལས་ཁུངས་ཀྱི་བློན་ཆེན་གཞོན་པ་ཀའོ་ཝེ་ཡིན་སོགས་ལ་གསུངས་འདུག་ད་དུང་ཁོང་གིས་འཇར་མ་ནི་གཞུང་གིས་འགྲོ་གྲོན་བཏང་བའི་མི་མང་གི་རླུང་འཕྲིན་ལས་ཁང་། Deutsche Welle ལས་ཁུངས་ཤིག་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་གསར་འཛུགས་བྱ་རྒྱུར་དུས་ཡུན་གང་འཚམ་རིང་ཐབས་ཤེས་བྱས་ཀྱང་ད་བར་ལམ་ལྷོང་བྱུང་མེད་པ་དང་། འཇར་མན་དང་རྒྱ་ནག་གཉིས་འཐབ་ཇུས་ཐད་ཕྱག་སྦྲེལ་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་སྟབས། གོ་སྐབས་འདི་ཕན་ཚུན་ཤེས་རྟོགས་ལེགས་པ་དང་ཕན་ཚུན་གྱི་ལྟ་ཚུལ་གནས་ལུགས་རྟོགས་ཕྱིར་བེད་སྤྱོད་གཏོང་དགོས་སྐོར་ཡང་གསུངས་ཡོད་པའི་གནས་ཚུལ་འདུག་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་སིད་ནི་ཡི་གཙུག་ལག་སློབ་གྲྭ་ཆེན་མོས་ཞིབ་འཇུག་བྱས་པའི་སྙན་ཐོ་ཞིག Nature Climate Change ཞེས་པའི་ཁོར་ཡུག་གི་དུས་དེབ་ཞིག་ནང་ཁ་སང་ཕྱི་ཚེས་7་ཉིན་འདོན་སྤེལ་བྱས་པའི་ནང་། སིད་ནི་གཙུག་ལག་སློབ་གྲྭ་ཆེན་མོས་ཕྱི་ལོ་2013་ལོར་འཛམ་གླིང་གི་རྒྱལ་ཁབ་160་ཐམ་པའི་གོ་ལའི་བར་སྣང་ནང་དུག་རླངས་ཀྱི་ཚད་གཞི་དང་ཁོར་ཡུག་འབག་བཙོག་འཕར་ཆ་འགྲོ་བའི་རྐྱེན་རྩ་གཙོ་བོ་ཇི་ཡིན་ཞིབ་འཇུག་བྱས་པའི་གྲུབ་འབྲས་སུ། ལོ་དེར་འཛམ་གླིང་ཡོངས་དང་ལྷག་པར་དུ་ཨ་རི་དང་རྒྱ་ནག་རྒྱ་གར། འཇར་མ་ནི་བཅས་པའི་ནང་། རྒྱལ་ནང་དུ་ས་གནས་གཅིག་ནས་གཅིག་ལ་བསྐྱོད་མཁན་དང་ཡང་རྒྱལ་ཁབ་གཅིག་ནས་གཅིག་ལ་བསྐྱོད་མཁན་ཡུལ་སྐོར་སྤྲོ་འཆམ་པའི་གྲངས་འབོར་ཧ་ཅང་མང་དུ་ཕྱིན་པའི་རྐྱེན་གྱིས་འཛམ་གླིང་གི་ཁོར་ཡུག་ལ་གནོད་འཚེ་ཚབས་ཆེ་བཟོས་ཡོད་པའི་གནས་ཚུལ་བཀོད་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་དེ་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྣམ་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ད་མཛད་རྣམ་གྱི་ནི་ཕྱོགས་བསྡོམས་ཅིག་ཞུ་གི་ཡིན་ལ། ང་ཚོའི་ལེ་ཚན་ནང་ལོགས་ལ་ཡང་དམིགས་བསལ་རྒྱལ་བ་རིན་པོ་ཆེ་ནས་དམངས་ཁྲོད་ལ་བླང་དོར་བཀའ་སློབ་གནང་བ་དང་ནི། རྒྱལ་བ་རིན་པོ་ཆེ་ལ་ད་འཛམ་གླིང་ཡུལ་གྲུ་འདྲ་མིན་དང་སློབ་གྲྭ་ཆེ་ཁག་མང་པོ་ནས་ནི་ཆེ་བསྟོད་ཀྱི་གཟེངས་རྟགས་ག་ཚོད་ཕུལ་གནང་ཡོད་མིན་དང་། རྒྱལ་བ་རིན་པོ་ཆེ་གི་ནི་གསུང་རྩོམ་ཕྱག་དེབ་དང་བཅས་པའི་ཐོག་ནས་ངོ་སྤྲོད་ཞུ་གི་ཡིན། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྔ་རྒྱུན་གཞིར་བཟུང་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ང་ཚོའི་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། ད་དེ་རིང་ནི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཨ་ནི་མཛད་རྣམ་ཕྱོགས་བསྡོམས་ཅིག་གནང་རོགས་གནང་ཞུ་གི་ཡིན་ལ། ང་ཚོས་ཡང་ལེ་ཚན་གོང་མ་ཁག་ནང་ལོགས་ལ་ནི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ཡང་སྲིད་གདན་འདྲེན་ཞུས་པ་ནས་ད་རིམ་པས་བྱས་བྱས་ནི་གནས་ཚུལ་མང་པོ་ཅིག་གི་ཐོག་ལ་འདུག་སེ་ངོ་སྤྲོད་ཞུ་ཡ་བྱུང་ལ། དེ་རིང་ལེ་ཚན་ནང་ལོགས་ལ་ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་ད་སྙིང་བསྡུས་འདི་གའི་ཕྱོགས་བསྡོམས་གནང་རོགས་གནང་ཞུ་ཡ་བྱས་བྱས། འདིའི་ནང་ལོགས་ནས་ད་རྒྱལ་བ་རིན་པོ་ཆེ་གི་མཛད་རྣམ། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྣམ་ཞུས་པ་ཡིན་ན་རྒྱ་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཀྱི། འདི་གས་ཀྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ནི་ཐོག་མར་རྒྱལ་མཆོག་སྐུ་ཕྲེང་13་པའི་ཡང་སྲིད་ལ་ད་ངོས་འཛིན་གནང་བ་དང་། དེ་ནས་རྒྱལ་སྲིད་ཆོས་སྲིད་ཀྱི་ནི་ཐུགས་འགན་བཞེས་གནང་བ་འདི་གས་ཀྱི་ཐོག་ནས་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་མཛད་པའི་ནང་ལོགས་ནས་ནི་ཆོས་དང་སྲིད་གཉིས་ཀྱི་མཛད་པ་འདི་ད་རྒྱ་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཡོད་རེད་བ། ལགས་ད་ག་རང་རེད། ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན། ད་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ལུགས་གཉིས་ཆབ་སྲིད་ཀྱི་ད་གནས་སྟངས་ཧ་ཅང་གི་ཛ་དྲག་པའི་དུས་ལ་ཡང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་བོད་འབངས་ས་ཡ་དྲུག་གི་ཨ་ནི་ག་ཚོད་རེད། ད་མགོན་སྐྱབས་ལ་ཡང་ཨ་ནི་བསམ་བཞིན་སྲིད་པ་བཟུང་བ་ཆགས་ཀྱི་ཡོད་རེད། དེ་ནས་ད་དགུང་ལོ་16་ལ་ཕེབས་པའི་དུས་ལ་ཆ་བཞག་པ་ཡིན་ན་ད་བོད་ཀྱི་གནས་སྟངས་དེ་ཧ་ཅང་གི་ཛ་དྲག་པོ་ཆགས་བྱས། མདོར་བསྡུས་པ་ཡིན་ན་རྒྱལ་ཚབ་ལ་སོགས་པ་ཁོ་རང་ཚོས་ད་ཐུགས་འགན་མ་བཟོད་པ་བྱས། དེ་འདྲའི་ཐོག་ནས་ཨ་ནི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་འབུལ་ཡས་ཀྱི་ག་ཚོད་རེད། ཐུགས་འགན་འདི་འདྲ་བཞེས་གནང་བ་རེད། ད་དེ་དང་འབྲེལ་བྱས་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་ལམ་ལུགས་རྙིང་པ་དེ་ཚོ་ལ་ཡང་བསྒྱུར་བཅོས་གནང་ཡས་རེད། ཐོག་མའི་མཛད་པ་བསྐྱངས་པ་རེད། ད་དེ་ནས་ཕྱི་ལོ་1959་ལོ་ལ་ཡང་ང་ཚོ་བོད་མི་རིགས་རྒྱལ་ཁབ་དང་བཅས་པ་ལ་ཡང་ད་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བའི་ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་ཆ་བཞག་པ་ཡིན་ནའི་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་ང་ཚོ་བོད་མི་འབུམ་ཕྲག་མང་པོས་ག་ཚོད་ལ་ད་ཡ་ང་བའི་གནས་ལ་སྐྱབས་གནང་ཡ་ལ་སོགས་པ། དེ་ནང་བཞིན་གྱི་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཆ་བཞག་པ་ཡིན་ནའི་ང་ཚོ་བོད་མི་མང་ཚོགས་ཚོའི་འཚོ་གནས་ཀྱི་ཆེད་དུ་གཞིས་ཆགས་ཁག་གསར་འཛུགས་གནང་ཡ་རེད། ན་གཞོན་སློབ་ཕྲུག་ཚོའི་ཆེད་དུ་ཨ་ནི་སློབ་གྲྭ་ཁག་གསར་འཛུགས་གནང་ཡ་རེད། ཨ་ནི་གྲྭ་བཙུན་གྱི་ཆེད་དུ་དགོན་སྡེ་ཁག་དང་ཨ་ནི་ཆོས་རིག་གི་བསྟི་གནས་ཁག་གསར་འཛུགས་གནང་ཡ་ལ་སོགས་པ་མཛད་པ་རླབས་ཆེན་དེ་འདྲ་བསྐྱངས་གནང་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་ཕྱི་ནང་བར་གསུམ་གྱི་སྐུ་ངལ་མང་པོ་ཅིག་ཨ་ནི་ཁྱད་དུ་བསད་ནས་བོད་མི་རིགས་ཀྱི་ད་ཆབ་སྲིད་ལམ་ལུགས་ཆ་བཞག་པ་ཡིན་ནའི་ཐོག་མར་ང་ཚོ་རྒྱལ་པོའི་ལམ་ལུགས་ནས་ཨ་ནི་མང་གཙོའི་ལམ་ལུགས་ལ་ཡར་བསྒྱུར་གནང་ཡ། ཨ་ནི་བོད་མིའི་འཐབ་རྩོད་ཀྱི་ལས་འགུལ་ལ་ཆ་བཞག་པ་ཡིན་ནའི་ཨ་ནི་འཚེ་བ་མེད་པའི་ང་ཚོ་ཞི་བདེའི་ལམ་ལ་ཡར་བསྒྱུར་གནང་ཡ། དེ་ནས་ད་སྐུ་ངལ་བརྒྱ་ཕྲག་མང་པོ་དང་དུ་བླངས་བྱས་མདོར་བསྡུས་པ་ཡིན་ན་ང་ཚོ་འཛམ་གླིང་གི་ཆོས་ལུགས་དེ་ཚོ་ཚང་མ་ལོ་ཨ་ནི་འཆམ་མཐུན་ཡོང་ཡ་རེད། དེ་ནང་བཞིན་གྱི་ད་དུས་རབས་21་པའི་དེ་ང་ཚོ་ད་དམག་འཁྲུག་མཚམས་འཇོག་ཡོང་ཡ། ད་ལྟ་དམག་འཁྲུག་མཚམས་འཇོག་ཙམ་མ་ཟད་ང་ཚོ་ག་ཚོད་རེད། ད་གྲོས་མོལ་གྱི་ལམ་ནས་འཛམ་གླིང་ཞི་བདེ་ཡོང་ཡ་གི་མཛད་པ་འཕྲིན་ལས་བསྐྱངས་གནང་ཡ། དེ་ནང་བཞིན་གྱི་ད་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡ་བཙན་བྱོལ་ལ་གྱར་ཡོད་པ་ཡིན་ནའི་ད་གཞན་དབང་སྟབས་བསྟུན་གྱི་ཐོག་ནས་ཨ་ནི་བོད་བརྒྱུད་ནང་བསྟན་དེ་མི་ཉམས་རྒྱུན་འཛིན་གནང་ཡ། ཉམས་པ་སླར་གསོ་གནང་ཡ། དེ་ནང་བཞིན་གྱི་ད་འཛམ་གླིང་འདིའི་ཐོག་ཆ་བཞག་པ་ཡིན་ན་དཀའ་ངལ་ཆེ་ཆུང་མང་པོ་ཞིག་ཡོད་རེད། དེ་ཡིན་དུས་ད་དཀའ་ངལ་ཆེ་བ་དེ་ཚོ་རྒྱལ་ཁབ་ནང་ཕན་ཚུན་གྱི་དམག་འཁྲུག་ནས་ཅི་ག་ཅིག་ད་ང་ཚོ་ཆུང་བ་མི་ཚང་གཅིག་གི་ད་ནང་འཁྲུག་བར་ལ་ཡང་ཨ་ནི་དཀའ་ངལ་ཆེ་བ་དེ་རིགས་དེ་ཚོ་ཡིན་ནའི་དེ་ཚང་མ་ལོ་གང་ལྟར་གཞན་ཕན་དང་བྱམས་སྙིང་རྗེ་ལ་སོགས་པ་དེ་ཚོའི་བསླབ་བྱ་དང་བྲལ་བའི་སྐྱོན་ཡིན་པ་ལ་ཡིན་ཙང་དེ་འདྲ་ལ་བརྟེན་ནས་ད་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་གནང་ཡ་གི་ཐུགས་བསྐྱེད་བཞེས་གནང་ཡ། དེ་ནང་བཞིན་གྱི་ད་ང་ཚོ་འཛམ་གླིང་ཁོ་རང་ད་ག་རེ་ཟེར་དགོས་རེད། འཚེ་མེད་ཞི་བའི་ལམ་ལ་བརྟེན་ནས་ཨ་ནི་ང་ཚོ་བོད་རྒྱ་གཉིས་སྨན་གྱི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་བོད་ལ་ཡང་རང་སྲིད་རང་སྐྱོང་ཡོང་ཡག་གི་ད་སྲིད་བྱུས་འཛིན་གནང་ཡ་རེད། འཛམ་གླིང་ནང་ལོགས་ལ་ད་དམག་འཁྲུག་དང་ང་ཚོ་འཚེ་བའི་ལས་ཀྱི་རིགས་མི་ཡོང་ཡག་གི་ཆེད་དུ་ཨ་ནི་ནང་ཆོས་དང་ཚན་རིག་གཉིས་ཟུང་འབྲེལ་གྱི་དེ་འདྲའི་གི་ཐབས་ལམ་བཞེས་གནང་ཡ། དེ་ནང་བཞིན་གྱི་ད་སྔས་མ་ཡིན་པ་ཡིན་ན་ཆོས་དུག་ལ་བརྩི་ཡ། ཨ་ནི་ཆོས་པ་དགྲ་རུ་བརྩི་ཡ་གི་དུས་ཚོད་ཆ་བཞག་པ་ཡིན་ན་ཅིག་ཆོས་ཀྱི་རིན་ཐང་ཡིན་ན་རེད། ནང་ཆོས་ཀྱི་ཕན་ནུས་ལ་སོགས་པ་དེ་ཚོ་འཛམ་གླིང་ཁྱོན་ཡོངས་ལ་ཡང་ཧ་ཅང་གི་ཨ་ནི་ག་རེ་ཟེར་དགོས་རེད། ད་མངོན་གསལ་དོད་པོའི་དེ་འདྲའི་གི་རླབས་ཆེན་གྱི་མཛད་པ་བསྐྱངས་གནང་ཡ། དེ་ནང་བཞིན་གྱི་ད་ད་ཅི་གོང་ལ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ང་ཚོ་འཛམ་གླིང་རྒྱལ་ཁབ་དང་ཨ་ནི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་སོགས་པ་དེ་འདྲའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་ཆེ་བསྟོད་ཀྱི་གཟེངས་རྟགས་རེད། འཛམ་གླིང་ནང་ལོགས་ལ་ཡང་སྙན་གྲགས་ཅན་གྱི་ཕྱག་འཁྱེར་བརྒྱ་ཕྲག་མང་པོ་ཅིག་ཨ་ནི་འབུལ་བཞེས་གནང་ཡོད་རེད། ད་དེ་ཚོའི་ཐོག་ནས་ང་ཚོ་བོད་མི་རིགས་འདི་ཨ་ནི་རྒྱ་མིས་ད་ང་ཚོ་ཆེས་ཀླ་ཀློ་དང་ཆེས་གདུག་རྩུབ་དང་ཆེས་མུན་ནག་དང་ཆེས་རྗེས་ལུས་ཅན་རེད་ཟེར་གྱི་ཡོད་པ་དེ་འདྲ་ཅིག་མ་ཡིན་པ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་ཐོག་ནས་འཛམ་གླིང་ཡོངས་ལ་ཡང་མིག་དཔེ་ལྟ་སའི་མི་རིགས་ཅིག་ཡིན་པ་ལ་ཡང་གསལ་སྟོན་གནང་ཡོད་རེད། ད་དེ་ཙམ་མ་ཟད་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17་ཟེར་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསར་གཏོད་གནང་བྱས་དེའི་ཐོག་ནས་ང་ཚོ་བོད་བརྒྱུད་ནང་བསྟན་འདི་ཨ་ནི་བླ་མའི་ཆོས་ལུགས་མ་ཡིན་པ་མདོར་བསྡུས་པ་ཡིན་ན་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ང་ཚོ་དཔལ་ནཱ་ལེནྡྲའི་རིང་ལུགས་དྲི་མ་མེད་པ་གསལ་སྟོན་གནང་ཡ་དང་གཅིག་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་ནང་ཕན་ཚུན་ལ་ཡང་ང་ཚོ་ད་དཔལ་ནཱ་ལེནྡྲ་ནས་བརྒྱུད་པ་གཅིག་གྱུར་ཡིན་པ་ཡིན་ཙང་ཕན་ཚུན་མཐུན་ལམ་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཡོང་ཡ་གི་མཛད་པ་འཕྲིན་ལས་བསྐྱངས་གནང་ཡ་རེད། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་རྣམ་པ་བཞིས་དབུས་པའི་ད་སྐུ་དང་གསུང་དང་ཐུགས་ཀྱི་མཛད་པ་ཧ་ཅང་གི་རླབས་ཆེན་པོ་བསྐྱངས་གནང་བ་རེད། ད་ལྟ་སྐྱོང་བཞིན་པ་རེད། མ་འོངས་པར་ཡང་ད་སྐྱོང་བར་འགྱུར་བ་འདི་འདྲ་ཞིག་ཐོག་ནས་ད་ང་ཚོ་བསྐལ་པ་བཟང་པོའི་དུས་སྐབས་འདི་འདྲ་ཞིག་ཆགས་བསྡད་ཡོད་རེད་ལགས། ལགས་སོ། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ནས་ཡང་རྒྱུན་དུ་ནས་ནི་བཀའ་སློབ་ནང་ལོགས་ལ་ང་རང་ཚོ་ནི་བོད་མི་རིགས་འདི་ད་ད་ལྟའི་ནི་མི་རབས་དེ་ད་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་ཅིག་གི་ཆགས་བསྡད་ཡོད་རེད་བཀའ་ཅིག་གནང་གི་ཡོད་རེད། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་དེ་ཡིན་པ་ཡིན་ན་ཨ་ནི་རྒྱ་ཆེན་པོ་ཞེ་པོ་ཅིག་དང་ནི་དམིགས་བསལ་ད་འཛམ་གླིང་ས་ཕྱོགས་ཡུལ་གྲུ་མང་པོའི་ནང་ལོགས་ལ་གདན་འདྲེན་ཞུས་གནང་གི་ཡོད་རེད། ཨ་ནི་ཆེས་མཐོའི་སྐད་གྲགས་ཡོད་པའི་ད་གཙུག་ལག་སློབ་གྲྭ་མང་པོའི་ནང་གདན་འདྲེན་ཞུས་གནང་གི་ཡོད་རེད། འདི་གའི་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་གནང་ཡ་དང་ཨ་ནི་མི་མང་དམངས་ལ་བཀའ་སློབ་གནང་ཡ་དེ་འདྲའི་མང་པོ་ཅིག་གི་ཐོག་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ཆོས་དད་ཡོད་མེད་ལ་མ་ལྟོས་པ་ཨ་ནི་མི་མང་མང་པོས་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ཆེ་བསྟོད་དང་དགའ་གུས་ཅིག་ཞུ་གི་ཡོད་དུས་དེ་ཡིན་ནའི་ལས་ད་དམིགས་བསལ་ཞེ་དྲག་ཅིག་གི་ཆགས་བསྡད་ཡོད་ལ། དེ་གའི་གི་ཐོག་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཡང་ཕྱོགས་བསྡོམས་ག་འདྲས་ཅིག་གནང་ཡོད་ན། ལགས་རེད། ད་ལྟ་གོང་ལ་ཞུས་པ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རླབས་ཆེན་གྱི་མཛད་པ་འཕྲིན་ལས་དེ་འདྲ་ཅིག་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་བསྐྱངས་གནང་བ་རེད། དེ་ལ་བརྟེན་ནས་ང་ཚོ་འཛམ་གླིང་མི་མང་གི་ཆ་བཞག་པ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ད་སྤྱིར་ང་ཚོ་འགྲོ་བ་ཡོངས་ཀྱི་བདེ་སྐྱིད་ཀྱི་རྩ་བ། ཨ་ནི་ཁྱད་པར་དུ་འཛམ་བུ་གླིང་ཞི་བདེའི་དེད་དཔོན་ཆེན་པོ་ཅིག་ཡང་སྒོས་ང་ཚོ་འཛམ་བུ་གླིང་འདི་ལ་ཡང་ད་མི་འབོར་དུང་ཕྱུར་70་ཐམ་པ་ཡོད་པའི་ནང་ནས་ཆོས་ཁས་ལེན་མཁན་དེ་དུང་ཕྱུར་60་དང་ཆོས་ཁས་མི་ལེན་མཁན་དེ་དུང་ཕྱུར་10་ཡོད་རེད། དེ་ཡིན་དུས་གང་ལྟར་མདོར་བསྡུས་པ་ཡིན་ན་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཀུན་ལ་ཡང་ང་ཚོ་ད་མི་ཆོས་མདོར་བསྡུས་པ་ཡིན་ན་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་གོང་འཕེལ་བཏང་གནང་ཡ་རེད། དེ་ནང་བཞིན་གྱི་བྱམས་དང་སྙིང་རྗེའི་སྒོ་ནས་འཆམ་མཐུན་བསྐྲུན་གནང་ཡ་རེད། ད་མདོར་བསྡུས་པ་ཡིན་ན་ང་ཚོ་མི་ག་འདྲས་ཡིན་པ་ཡིན་ན་མི་ཚེ་དོན་དང་ལྡན་པ་བྱེད་དགོས་ཡ་གི་དེ་འདྲས་ཀྱི་ད་ལམ་སྟོན་པ་ཆེན་པོ་ཅིག་དེ་ནང་བཞིན་གྱི་འཛམ་གླིང་ཡོངས་ལ་ཡང་ང་ཚོ་ད་ཀུན་ཁྱབ་འགན་འཁུར་གྱི་ཨ་ནི་བློ་གྲོས་དེ་འདྲས་སྟོན་གནང་མཁན། བྱམས་པ་དང་བརྩེ་བའི་སྒོ་ནས་འཛམ་གླིང་གི་དཀའ་ངལ་སེལ་མཁན། ལྷག་པར་དུ་དཀའ་ངལ་སེལ་བ་ཙམ་མ་ཟད་འཛམ་གླིང་གི་ད་ང་ཚོ་འགྲོ་བ་མི་གཙོ་བོར་གྱུར་པའི་ཨ་ནི་སྐྱེ་འགྲོ་ཚང་མ་ལ་ཡང་ཨ་ནི་ག་རེ་ཟེར་རེད། ང་ཚོ་ད་བྱམས་བརྩེ་བསྐྱངས་གནང་མཁན། ཨ་ནི་འཛམ་གླིང་གི་ད་ང་ཚོ་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་དེ་འདྲའི་ཐོག་ནས་སྨྲ་བརྗོད་རང་དབང་ཐོག་ནས་དཀའ་ངལ་སེལ་ཡ་གི་ད་སྨྲ་བའི་དབང་ཕྱུག་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་འཛམ་གླིང་འདིའི་ནང་ལོགས་ལ་ཡ་གཞུང་ནང་ཕན་ཚུན་ཡིན་ནའི་རེད། མི་མང་ནང་ཕན་ཚུན་ཡིན་ནའི་རེད། དེ་འདྲའི་ཐོག་ནས་ཨ་ནི་མཐུན་ལམ་གཅིག་སྒྲིལ་གྱི་ད་འབྱུང་ཁུངས་འདྲ་པོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། དེ་ཙམ་མ་ཟད་ད་ང་ཚོ་འཛམ་གླིང་གི་ནང་ལོགས་ལ་ཡང་ཆོས་ལུགས་ཧ་ཅང་གི་མང་པོ་ཅིག་ཡོད་པ་ཡིན་ཙང་ཆོས་ལུགས་ཕན་ཚུན་གྱི་ད་མཛའ་འབྲེལ་ཟེར་ནས་མི་འདུག་དངོས་གནས་ཅིག་མཐུན་ལམ་གྱི་ད་རྩ་བ་འདྲ་པོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་དེ་འདྲ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། ད་ང་ཚོ་རྒྱ་དང་བོད་ཀྱི་བར་ལ་ཡང་ཆ་བཞག་པ་ཡིན་ནའི་སྤྱི་ཡོངས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་བསྐྱངས་གནང་ཡ་དེ་གཉེན་ཙམ་མ་ཟད་དགྲ་ལ་ཡང་ང་ཚོ་བྱམས་བརྩེའི་འཛུམ་གྱིས་བསུས་བྱས་མདོར་བསྡུས་པ་ཡིན་ན་དཀའ་ངལ་སེལ་ཐབས་ལ་ཡང་ཨ་ནི་མ་འགྲིག་པའི་མཛའ་བཤེས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྱི་ཡོངས་ང་ཚོ་ད་ག་རེ་འཛམ་གླིང་སྤྱི་ཙམ་མ་ཟད་མི་སྒེར་རེ་རེ་ལ་ཆ་བཞག་པ་ཡིན་ནའི་ཅིག་བྱམས་པ་དང་ཤེས་རབ་ཀྱིས་བསྐྱངས་གནང་ཡ། ཨ་ནི་འདི་དང་ཕྱི་མའི་ལམ་སྟོན་གནང་ཡ། ལྷག་པར་དུ་ང་ཚོ་བདེ་སྐྱིད་ཀྱི་རེ་བ་དང་ལྷག་པར་དུ་སྤོབས་པ་སྦྱིན་མཁན་དེ་འདྲ་གི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་དངོས་གནས་དུས་རབས་21་པའི་སྟོན་པ་ཆེན་པོ་ཞུས་པ་ནང་བཞིན་འཛམ་གླིང་མང་ཚོགས་ཀྱི་ངོས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་ངོས་འཛིན་ཞུ་སྟངས་དང་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོ་འཛམ་གླིང་སྤྱི་དང་བྱེ་བྲག་ཡ་ད་ཀུན་ཁྱབ་ཕན་བདེའི་བྱེད་པོ་ལམ་སྟོན་པ་ཆེན་པོ་དེ་འདྲ་ཅིག་ལ་ཡང་ངོས་འཛིན་ཞུ་དགོས་རེད། དེ་འདྲ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོ་འཛམ་གླིང་གི་ཉི་མ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཉི་མའི་འོད་ཟེར་འདི་ད་ག་རེ་ཟེར་རེད། སྣོད་བཅུད་ཡོངས་ལ་ཁྱབ་པ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་དྲིན་གྱི་ཉི་མའི་འོད་ཟེར་འདྲ་བོ་འདི་ཆ་བཞག་པ་ཡིན་ནའི་ད་འཕྲོ་དང་འཕྲོ་བཞིན་པ་དེ་འདྲ་གི་ད་ག་རེ་ཟེར་རེད། ང་ཚོ་བཀའ་དྲིན་གསབ་ཏུ་མེད་པའི་སྐྱབས་མགོན་འདྲ་བོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། མདོར་བསྡུས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཆོས་ལུགས་ཕན་ཚུན་གུས་བརྩི་ཡིན་ནའི་རེད། མི་སྡེ་ནང་ཕན་ཚུན་འཆམ་མཐུན་ཡིན་ནའི་རེད། ད་འཚེ་མེད་ཞི་བའི་ལམ་ནས་ང་ཚོ་བོད་མིའི་རང་དབང་འཐབ་རྩོད་གནང་ཡ་རེད། ལྷག་པར་དུ་མིའི་རིགས་ཀྱི་ཞི་བདེ་དང་རང་དབང་ཡིན་ནའི་རེད། དྲང་བདེན་དང་བཟོད་བསྲན་ཡིན་ནའི་རེད། ལྷག་པར་དུ་ད་བྱམས་བརྩེ་དང་ཤེས་རབ་གུ་ཡངས་ལ་སོགས་པ་དེ་འདྲ་གི་ལྟ་གྲུབ་རྒྱུན་འཛིན་གནང་ཡ། དགོངས་གཞི་གསལ་སྟོན་གནང་ཡ་ལ་སོགས་པ་དེ་འདྲ་གི་ཐོག་ནས་ད་འཛམ་གླིང་མི་མང་དེ་ཚོ་ང་ཚོ་ཞི་བདེ་དང་བདེ་སྐྱིད་ལམ་ལ་ཡང་ཁྲིད་གནང་བྱས། ད་དགུང་ལོ་16་ནས་ང་ཚོ་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་པ་ནས་ད་ལྟ་དགུང་ལོ་89་ལ་མ་ཕེབས་བར་དུ་ཨ་ནི་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་ད་ག་རེ་ཟེར་རེད། དོན་དུ་མཛད་པ་འཕྲིན་ལས་རླབས་ཆེན་གྱིས་བསྐྱངས་གནང་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ཡོངས་གྲགས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་དུས་རབས་21་པའི་སྟོན་པ་ཆེན་པོ་ཟེར་ཆེ་བསྟོད་ཞུ་བཞིན་པ་ནང་བཞིན་ཁོ་དོན་ལ་གནས་པ་འདྲ་པོ་ཅིག་ཆགས་ཡོད་རེད་ལགས། ལགས། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ནི་འཛམ་གླིང་ཡུལ་གྲུ་ད་མང་པོའི་ནང་ལོགས་ལ་ཞབས་སོར་འཁོད་གནང་ཡོད་རེད་ལ། མི་མང་ལ་བཀའ་སློབ་གནང་ཡ་དེ་ནས་ཐེངས་མ་མང་པོ་ཅིག་ད་ད་ལྟ་ནང་དོན་འདི་གའི་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོ་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། དེ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་མཛད་རྗེས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་དང་དུས་མཚུངས་རྒྱལ་བ་རིན་པོ་ཆེ་ནི་ཐོག་མར་ད་1954་ལོ་ལ་རྒྱ་ནག་ལ་ཆིབས་བསྒྱུར་གནང་ཡོད་རེད་ལ། 56་གི་ལོ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་ཡོད་རེད། དེ་བཞིན་59་ལོ་ལ་ད་བཙན་བྱོལ་ལ་ཕེབས་དགོས་བྱུང་གནང་པ་ནས་བཙན་བྱོལ་ལ་བྱོན་གནང་པའི་རྗེས་ལ་ཕྱི་རྒྱལ་ཡུལ་གྲུ་ཕེབས་ས་ཐོག་མ་དེ་ཡིན་པ་ཡིན་ན་ཉི་ཧོང་ཆགས་གནང་གི་ཡོད་རེད། དེ་ནས་ད་འཛམ་གླིང་ཡུལ་གྲུ་མང་པོའི་ནང་ལོགས་ལ་ཕེབས་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་ལ་ནི་ཆེ་བསྟོད་ཀྱི་ད་གཟེངས་རྟགས་ཕུལ་གནང་ཡ་དང་སློབ་གྲྭ་ཆེན་མོ་ཁག་ནས་ད་མཚན་སྙན་ཕྱག་འཁྱེར་ཡིན་ནའི་རེད། དེ་འདྲ་མང་པོ་ཅིག་གནང་ཡོད་དུས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འདི་གའི་ཕྱོགས་བསྡོམས་ཅིག་གནང་པ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ག་ཚོད་ཙམ་ཅིག་ནང་ལོགས་ལ་ཆིབས་བསྒྱུར་བསྐྱངས་གནང་ཡོད་ན་ཆེ་བསྟོད་ཀྱི་ད་གཟེངས་རྟགས་དང་མཚན་སྙན་ད་ཁྱོན་ག་ཚོད་ཙམ་ཅིག་གི་ཕུལ་ཡོད་ན། ལགས་རེད། ད་སྒྲོལ་དཀར་ལགས་ཀྱིས་གནང་བ་ནང་བཞིན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཐོག་མར་ང་ཚོ་སྐུ་གསུང་ཐུགས་ཀྱི་མཛད་པའི་ནང་ལ་ནས་ད་སྐུ་ཡོན་གྱི་མཚན་གཞིར་མཚོན་པ་ཡིན་ནའི་ཐོག་མར་ད་དགུང་ལོ་6་ནས་སྐབས་ཅིག་དེ་འདྲ་ཅིག་ནས་བཟུང་བྱས་ད་ཐོག་མར་ང་ཚོ་བཅུ་ཕྲག་རིག་གནས་དང་ཨ་ནི་ཡང་སྒོས་ང་ཚོ་ད་ས་དགེ་བཀའ་རྙིང་རིས་མེད་ཀྱི་བླ་མ་སྐྱེས་ཆེན་དམ་པ་20་ལྷག་ཙམ་ཅིག་དགེ་བའི་བཤེས་གཉེན་ལ་བསྟེན་བྱས་ད་དབང་ལུང་མན་ངག་གི་རྒྱུན་གསན་བཞེས་གནང་ཡ་རེད། དབང་ལུང་མན་ངག་གི་རྒྱུན་ཞིག་གང་གསན་བཞེས་གནང་བ་དེ་གས་ཨ་ནི་ང་ཚོ་སེར་སྐྱ་མང་ཚོགས་ཚོ་ལ་ཡང་ཨ་ནི་བཀའ་ཆོས་དང་དེ་འདྲས་ཀྱི་ལམ་སྟོན་གྲངས་ལས་འདས་པ་ཅིག་གནང་ཡོད་རེད། ད་དེ་འདྲས་ཀྱི་མཛད་པ་འཕྲིན་ལས་བསྐྱངས་ཡག་གི་ཆེད་དུ་ཨ་ནི་ད་ག་རེ་ཞུ་རེད། ང་ཚོ་རྒྱལ་མཆོག་སྐུ་གོང་མ་ཚོ་ལ་ཚུར་བསྡུར་རེ་ཡིན་པ་ཡིན་ན་རྒྱལ་མཆོག་སྐུ་གོང་མ་ཚོའི་མཛད་པ་འཕྲིན་ལས་བསྐྱངས་ས་དེ་རྒྱ་དཀར་ནག་དང་ཆེན་པོ་ཧོར་གྱི་ཡུལ་དང་ཧི་མ་ལའི་རི་རྒྱུད་ཙམ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ཙམ་མ་ཡིན་པ། ཨ་ནི་འཛམ་གླིང་ད་ཤར་ནུབ་ཀྱི་ཡུལ་གྲུ་ཀུན་ལ་ཡང་ད་དངོས་སུ་ཞབས་ཀྱིས་བཅགས། དངོས་སུ་ཞབས་ཀྱིས་བཅགས་པ་ནང་ལོགས་ནས་ད་ཅི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ཐོག་མར་ཕྱི་ལོ་1954ལོ་ལ་ཡང་རྒྱ་ནག་ལ་ཆིབས་བསྒྱུར་གནང་ཡོད་རེད། དེ་ནས་56ལོ་ལ་ཡང་རྒྱ་གར་ལ་ཡང་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཨ་ནི་དགོངས་པ་མྱ་ངན་ལས་འདས་ནས་ལོ་ངོ་2550འཁོར་བའི་དུས་དྲན་གྱི་50འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་ཡང་ཆིབས་བསྒྱུར་གནང་ཡོད་རེད། ད་དེ་ནས་59ལོ་ལ་ཡང་ད་བོད་ལ་ཡང་དུས་འགྱུར་མི་བཟད་པ་བྱུང་རྗེས་ཨ་ནི་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཆ་བཞག་པ་ཡིན་ནའི། ད་ཐོག་མར་ཕྱི་ལོ་1967ལོ་ལ་ཨ་ནི་ཉི་ཧོང་དང་ཐའི་ལེན་དེ་ལ་ཆིབས་བསྒྱུར་གནང་ཡ། ད་དེ་ནས་ཕྱི་ལོ་1973ལོ་ལ་ཨ་ནི་ཡོ་རོབ་རྒྱལ་ཁབ་ཁག་10ཙམ་ཅིག་ལ་ཆིབས་བསྒྱུར་གནང་ནས་དེ་ནས་བྱས་པ་ཅིག་ད་ཡོ་རོབ་དང་ཨ་རི་ལ་སོགས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡང་ཨ་ནི་ཆིབས་བསྒྱུར་གནང་ཡ་གི་མཛད་པ་འཕྲིན་ལས་བསྐྱངས་ཡ་དེ་རེད། དེ་ཡིན་དུས་ད་དེ་ནས་ད་ད་ལོ་2018ལོའི་བར་དུ་འཛམ་གླིང་ཤར་ནུབ་ཀྱི་ད་ང་ཚོ་རྒྱལ་ཁབ་ཁག་མང་པོ་ཅིག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་བ་ནང་བཞིན་བྱས་ནས་རྒྱལ་ཁབ་ཁག་67ནང་ལོགས་ལ་ཆིབས་བསྒྱུར་གནང་ཡོད་རེད། ད་67ནང་ལོགས་ཡ་ཐེངས་མ་བསྡོམས་པ་ཡིན་ན་ཐེངས་མ་500ལྷག་ཙམ་ཅིག་ད་དངོས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞབས་ཀྱིས་བཅགས་ནས་ཨ་ནི་ཆོས་སྲིད་ཀྱི་མཛད་པ་ཡིན་ནའི་རེད། བླ་ན་མེད་པའི་ད་ཐུགས་བསྐྱེད་དམ་བཅའ་རྣམ་པ་བཞིའི་ཐོག་ནས་མདོར་བསྡུས་པ་ཡིན་ན། བདག་པས་གཞན་གཅེས་པའི་བསམ་པ་བཟང་པོ་དང་འབྲེལ་བའི་ཐོག་ནས་ང་ཚོ་འཁོར་ཟེར་ད་སྙིང་སྟོབས་ཆེན་པོའི་ཐོག་ནས་སྐུ་ངལ་བརྒྱ་ཕྲག་མང་པོ་བསྐྱོན་བྱས་འཛམ་གླིང་སྤྱི་དང་བྱེ་བྲག་ལ་ཡང་ཨ་ནི་རླབས་ཆེན་གྱི་ད་མཛད་པ་འཕྲིན་ལས་མཐའ་ཡས་པ་ཅིག་བསྐྱངས་གནང་ཡོད་རེད། དེ་ནང་བཞིན་གྱི་ད་ཡང་སྒོས་ང་ཚོ་ནང་པའི་དབང་དུ་བཏང་བ་ཡིན་ནའི་ནང་ཆོས་ཀྱི་ད་དམ་ཆོས་བདུད་རྩིའི་དོན་དུ་གཉེར་བའི་མང་ཚོགས་གདུལ་བྱ་ཁྲི་འབུམ་མང་པོ་ལ་ཡང་ཨ་ནི་དབང་ལུང་མན་ངག་གི་རྒྱུན་རེད། དེ་ནང་བཞིན་ད་ནང་ཆོས་འཆད་ཁྲིད་ཀྱིས་མཚོན་པའི་ནུབ་ཕྱོགས་ཡར་ཐོན་རྒྱལ་ཁབ་ཁག་གི་ད་ཆེས་མཐོའི་དཔོན་རིགས། དེ་ནང་བཞིན་གྱི་ད་རིག་རྩལ་སྣ་ཚོགས་པའི་ང་ཚོ་མཁས་དབང་ཨ་ནི་ཆོས་ལུགས་བླ་ཆེན་ད་ཆོས་ལུགས་ང་ཚོ་མང་པོ་ཞིག་ཡོད་པ་ཡིན་ཙང་ཁོ་རང་ཚོས་ད་བླ་སྤྱིའི་དབུ་ཁྲིད། དེ་ནང་བཞིན་གྱི་ད་འཛམ་གླིང་རྒྱལ་ཁབ་ཁག་གི་ང་ཚོ་ད་སྒྱུ་རྩལ་མཁས་ཅན་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་འཛམ་གླིང་ཐོག་ལ་ཡ་ད་སྙན་གྲགས་ཧ་ཅང་ཆེན་པོ་ཡོད་པའི་མི་སྣ་500ལྷག་ཙམ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་གནང་ཡོད་རེད། དེ་འདྲའི་གི་ཐོག་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་གསང་གསུམ་གྱི་མཛད་པ་ང་ཚོ་ཚུར་ཕྱོགས་བསྡོམས་རེ་ཞུས་པ་ཡིན་ན་དངོས་གནས་མཐའ་ཡས་ལ་མུ་མེད་པ་རྒྱ་ཆེ་ལ་གཏིང་ཟབ་པ། དཔེར་ན་ང་ཚོ་ད་སྐྱེ་བོ་ཕལ་པ་ཅིག་གིས་ད་ཁ་ཚུར་ལ་བསམ་པའི་ཡུལ་ལས་འདས་པ་འདྲ་པོ་ཅིག་དེ་འདྲའི་གི་ཐོག་ནས་ད་འཛམ་གླིང་ནང་ལོགས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་བསྐྱངས་ནས་འཛམ་གླིང་མང་ཚོགས་ཐོག་ནས་ཆ་བཞག་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དགའ་མོས་ཆེ་ཤོས་ད་གུས་བཀུར་ཞུ་ཡུལ་གྱི་དབུ་ཁྲིད་ཐེངས་མ་དང་པོ་ལ་ཡང་ཨ་ནི་བདམས་ཐོན་བྱུང་ཡོད་རེད། དེ་ཙམ་མ་ཟད་འཛམ་གླིང་ཡུལ་གྲུ་གང་ས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན་ནའི་རེད། ཆེ་མཐོང་ཞུ་ཡ་ཡིན་ནའི་རེད། ད་གུས་བཀུར་ལ་སོགས་པ་དེ་འདྲའི་ཆེད་དུ་ད་འཛམ་གླིང་ནང་ལོགས་ལ་ཡོད་པའི་ཨ་ནི་སྙན་གྲགས་ཅན་གྱི་གཟེངས་རྟགས་དང་ཕྱག་འཁྱེར་ལ་སོགས་པ་དེ་འདྲས་བསྡོམས་པ་ཡིན་ན་ཕལ་ཆེར་156ལྷག་ཙམ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་འབུལ་བཞེས་གནང་ཡོད་རེད། འོ་ད་དེ་འདྲའི་ཐོག་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ག་ག་ཚོད་རྒྱས་པོ་བྱུང་ཡོད་མེད་དེ་དེ་ཚོའི་ཐོག་ནས་ང་ཚོ་ད་མཐོང་ཐུབ་ཡ་གཅིག་རེད་ཤག་ལགས། ལགས། བྱས་ཙང་ད་ལྟ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་གོང་ལ་ད་རྒྱལ་བ་རིན་པོ་ཆེ་འཛམ་གླིང་ས་ཕྱོགས་ཨ་ནི་མང་པོ་ཞབས་སོར་འཁོད་གནང་བ་དང་དམིགས་བསལ་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་གས་ལ་ཚང་མས་ཡང་དགའ་བསུ་ཐོབ་པ་མ་ཚད་ཨ་ནི་དམིགས་བསལ་གྱི་གུས་ཞབས་ཅིག་གི་ཐོག་ནས་ཨ་ནི་ཆེ་མཐོང་གི་ད་རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་ཡིན་ནའི་མང་པོ་ཅིག་ཕུལ་གནང་ཡོད་པས་ད་གྲངས་ཚད་འདི་གས་འདུག་སེ་ངོ་སྤྲོད་གནང་སོང་། འདི་ཡིན་ནའི་ད་རླབས་ཆེན་གྱི་མཛད་པ་ཅིག་རེད་ལ། འདིའི་ནང་ལོགས་ནས་ད་ང་རང་ཚོ་བོད་པ་ཚང་མས་རྒྱུན་ལྡན་ནས་ནི་ཕྱི་ཟླ་12པའི་ཚེས་10འདི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཅིག་རེད་ལ། འདི་དང་དུས་མཚུངས་ནི་འཛམ་བུ་གླིང་རྒྱལ་སྤྱིའི་ཐོག་ལ་ད་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཕུལ་བའི་ཉིན་མོ་དེ་ཆགས་ཀྱི་ཡོད་རེད། འདི་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་འདི་ཕུལ་གནང་མྱོང་ཡོད་རེད་ལ། འདི་མ་ཡིན་པའི་ད་དེ་མིན་གྱི་གཟེངས་རྟགས་མང་པོ་ཞེ་པོ་ཅིག་ཕུལ་གནང་ཡོད་དུས་ང་ཚོའི་གསན་མཁན་རྣམ་པ་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་རེ་རེ་བཞིན་ནས་ངོ་སྤྲོད་ཞུས་པ་ཡིན་ན་མང་པོ་ཞེ་པོ་ཅིག་རེད། ཡིན་ནའི་འདི་གའི་ནང་ལོགས་ནས་དམིགས་བསལ་ཁག་ཅིག་ཅིག་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ད་སྒྲོལ་དཀར་ལགས་བཀའ་འདྲི་གནང་བ་ནང་བཞིན་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཐོག་མར་ཕྱི་ལོ་1954ནས་ད་ང་ཚོ་འཛམ་གླིང་རྒྱལ་ཁབ་ཀྱི་ཤར་ནུབ་ཁག་67ནང་ལོགས་ལ་ཡང་དངོས་སུ་ཞབས་ཀྱིས་བཅགས་ནས་མཛད་པ་འཕྲིན་ལས་བསྐྱངས་གནང་ཡོད་རེད། དེ་འདྲ་ཡིན་དུས་ད་གོང་ལ་ཞུས་པ་ནང་བཞིན་རེད། ད་འཛམ་གླིང་ནང་ལོགས་ལ་ཡང་ཨ་ནི་ཆེས་སྙན་གྲགས་ཅན་གྱི་ཕྱག་འཁྱེར་དང་གཟེངས་རྟགས་ལ་སོགས་པ་དེ་འདྲས་156ལྷག་ཙམ་ཅིག་འབུལ་བཞེས་གནང་ཡོད་རེད། དེ་ཚོའི་ནང་ལོགས་ནས་ད་ང་ཚོ་ད་ལྟ་དཔེ་མཚོན་འདྲ་པོ་གཅིག་དེ་གོང་ལ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། སྤྱི་ཟླ་12པའི་ཚེས་པ་10འི་ཉིན་མོ་དེ་འཛམ་གླིང་ཞི་བདེའི་གཟེངས་རྟགས་སུ་གསུངས་པ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་འཛམ་གླིང་ནང་ལོགས་ལ་ཆེས་སྙན་གྲགས་ཆེ་ཤོས་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས། དེ་ནང་བཞིན་གྱི་ཨ་རིའི་ནང་ལོགས་ནས་ད་སྙན་གྲགས་ཆེ་ཤོས་ཨ་རིའི་གསེར་གྱི་གཟེངས་རྟགས། སོག་པོའི་རྒྱལ་ཁབ་ནང་ནས་ད་སྙན་གྲགས་ཆེ་ཤོས་ཀྱི་གཟེངས་རྟགས་སོག་པོའི་པདྨ་དཀར་པོ། འོ་ད་དེ་འདྲས་ཀྱི་འཛམ་གླིང་ཁྱོན་ཡོངས་ཀྱི་སྙན་གྲགས་ཆེ་ཤོས་ཀྱི་གཟེངས་རྟགས་མང་པོ་ཅིག་ཕུལ་ཡོད་རེད། དེ་ནང་བཞིན་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་ཆ་ནས་ཆ་བཞག་པ་ཡིན་ནའི་ཨ་ནི་སྤྱི་ཚོགས་དབུ་ཁྲིད་ཀྱི་གཟེངས་རྟགས། འཛམ་གླིང་ཞི་བདེ་དང་གཅིག་སྒྲིལ་གྱི་གཟེངས་རྟགས། ཨ་ནི་འཛམ་གླིང་ས་གཞི་གཅིག་སྒྲིལ་གྱི་གཟེངས་རྟགས། འཛམ་གླིང་བདེ་འཇགས་འཁོར་ལོའི་ཞི་བདེ་གཟེངས་རྟགས། ཨ་ནི་རང་དབང་གི་གཟེངས་རྟགས། འཛམ་གླིང་ཞི་བདེ་དང་མཐུན་སྒྲིལ་གྱི་གཟེངས་རྟགས། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཟེངས་རྟགས། དེ་ནང་བཞིན་གྱི་འགྲོ་བ་མིའི་དེད་དཔོན་ཆེན་པོའི་གཟེངས་རྟགས། འགྲོ་བ་མིའི་རང་དབང་འཕེལ་རྒྱས་ཀྱི་གཟེངས་རྟགས། དེ་ནང་བཞིན་གྱི་རང་དབང་གི་སྒྲོན་མེ་ལ་སོགས་པ་དེ་འདྲས་ཀྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་འགྲོ་བ་མིའི་ཐོབ་ཐང་དང་འཛམ་གླིང་ཞི་བདེ་ལ་སོགས་པ་དེ་ཚོའི་མཛད་པ་འཕྲིན་ལས་ལ་བརྟེན་ནས་གཟེངས་རྟགས་མང་པོ་ཞིག་ཕུལ་གནང་ཡོད་རེད། ད་དེ་མ་ཡིན་པའི་ཡང་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཁོ་རའི་མཛད་པ་འཕྲིན་ལས་ཀྱི་ཐོག་ནས་ད་ཕུལ་བྱུང་དབུ་ཁྲིད་ཀྱི་གཟེངས་རྟགས་ཆ་མཚོན་པ་ཡིན་ནའི། འཛམ་གླིང་ནང་ལོགས་ལ་ཡང་རང་དབང་རྩ་དོན་གྱི་དཔའ་བོའི་གཟེངས་རྟགས་རེད། དེ་ནང་བཞིན་གྱི་དཀའ་སྡུག་གི་དུས་རིམ་ནང་ལོགས་ལ་ཡང་ཞུམ་མེད་སྙིང་སྟོབས་སྨྱུག་སྲིང་བའི་ཨ་ནི་ ཆེ་མཐོང་གི་བྱ་དགའ། དེ་ནང་བཞིན་གྱི་ཁྱད་འཕགས་ཞི་བདེའི་དབུ་ཁྲིད་ཀྱི་གཟེངས་རྟགས། དེ་ནང་བཞིན་གྱི་འཛམ་གླིང་ནང་ལོགས་ལ་ཡ་སྲིད་འཛིན་ཁྱད་འཕགས་ཀྱི་གཟེངས་རྟགས། ཨ་ནི་བྱང་ཆུབ་ཀྱི་གཟེངས་རྟགས། དེ་ནང་བཞིན་གྱི་ད་ཕྱི་ལོ་2007ལ་ཆ་བཞག་པ་ཡིན་ན་ཨ་རིའི་གྲོས་ཚོགས་ནས་ད་ལྟ་གསེར་གྱི་གཟེངས་རྟགས་འབུལ་གནང་ཡོད་རེད། 2012ལོ་ལ་ཡ་ད་འཛམ་གླིང་དངོས་པོ་ཆེ་ཤོས་ཀྱི་ང་ཚོ་ད་ཊི་བེ་ཊན་གྱི་གཟེངས་རྟགས་འབུལ་བཞེས་གནང་ཡོད་རེད། དེ་ནང་བཞིན་གྱི་ད་སྐུ་ཚེ་ཧྲིལ་པོའི་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་དེ་ཚོ་ལ་ཡ་ད་ག་ཚོད་རེད། ཆེ་བསྟོད་གཟེངས་རྟགས་ལ་སོགས་པ་དེ་འདྲས་ཀྱི་ད་གཟེངས་རྟགས་བརྒྱ་ཕྲག་བརྒལ་བ་དེ་འདྲས་འབུལ་བཞེས་གནང་ཡོད་རེད། ད་དེ་ཚོའི་ཐོག་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་མཛད་པ་འཕྲིན་ལས་དང་། དེ་ཚོ་ལ་ཡ་ད་འཛམ་གླིང་ཐོག་ལ་ཡ་གུས་བཀུར་དང་ཆེ་མཐོང་། ལྷག་པར་དུ་ཆེ་བསྟོད་ག་འདྲས་གནང་ཡོད་མེད་དེ། ཨ་ནི་ང་ཚོ་གཟེངས་རྟགས་དེ་ཚོའི་ཐོག་ནས་ད་ཟུར་བལྟས་ལེབ་མཐོང་རབ་ཅིག་ཆགས་བསྡད་ཡོད་རེད་ལགས། ལོ། བྱས་ཙང་སྐུ་ཞབས་ནི་ངས་ད་ལྟ་དེ་མཚམས་དེ་ད་1989འི་ལོ་ལ་རྒྱལ་བ་རིན་པོ་ཆེ་ལ་ད་འཛམ་བུ་གླིང་ཐོག་ལ་ཨ་ནི་སྙན་གྲགས་ཆེ་ཤོས་ཀྱི་ད་ནོ་བེལ་ཞི་བདེའི་གཟེངས་རྟགས་འདི་ཕུལ་གནང་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ནས་སྐབས་དེ་དུས་ཡང་བཀའ་སློབ་ཅིག་གནང་ཡོད་ལ། དུམ་བུ་འདི་དེ་ཟུར་འདོན་ཅིག་ཞུས་ཡོད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། First, let me say a few words in Tibetan. དེ་ཡང་ད་ནོར་ཝེ་གི་རྒྱལ་པོ་མཆོག་དང་། ཨ་ནི་ཅིག་ནོ་བེལ་ཞི་བདེའི་བྱ་དགའི་ཨ་ནི་ཚོགས་ཆུང་གི་ཚོགས་མི་རྣམ་པ། ཨ་ནི་མཆེད་གྲོགས་ཕོ་མོ་ལྷན་རྒྱས་ལ་ཡ་ཞུ་ཡ་ལ་ཡ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཤཱཀྱའི་དགེ་སློང་། ཨ་ནི་ཆོས་སྤྱི་དང་། ལྷག་པར་ནང་པ་སངས་རྒྱས་པའི་དང་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་དང་ཅིག་ད་ལམ་གྱི་སྙིང་པོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ད་ལམ་ཅིག་ལ་ཡ། ཅིག་སོ་སོ་དངོས་གནས་རང་ཅིག་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཉམས་ལེན་བྱས། མི་ལ་ཡིན་ན་ཡང་གང་ཕན་ཅི་ཕན་གྱི་ཐོག་ནས་ཅིག་ད་ཕན་ཐོགས་བྱེད་འདོད་ཡོད་མཁན་ཅིག་དང་། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ལས་དང་སྨོན་ལམ་གྱི་ད་འབྲེལ་བ་དམིགས་བསལ་ཅན་ཡོད་བསྡད་པའི་ཨ་ནི་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་བསྟན་སྲིད་བསྟན་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་ཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཀྱིས། ཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་ཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཅིག་སྒྲུབ་བྱས་ནས་དེ་འདྲ་ཞིག་ངེད་ཀྱི་ད་མི་གཅིག་ལ་ཡ་དེ་རེད། ཨ་ནི་ད་ཞི་བདེ་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲ་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡང་མོས་པ་ཡོད་བསྡད་མཁན་གྱི་ཅིག་མི་ཚང་མ་ལོག་གི་དེ་འདྲའི་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་རེས་ཡང་ད་གནས་ཚུལ་འདི་བོད་མི་མང་གི་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཞིག་འདུག་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལ་ཡ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པའི་ཐོབ་ཐང་དང་ཅིག་བདེན་པ་མཐའ་གསལ་དང་ཅིག་མགྱོགས་མྱུར་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད་ལ། དེ་འདྲ་བྱུང་ཡག་གི་ཆེད་དུ་ང་རའི་ངོས་ནས་ད་ལྟ་ཕན་ཆད་གང་ཡོང་ཅི་ཡོང་བྱས་པ་ནང་བཞིན་བྱས་ནས་མ་འོངས་པ་ལ་ཡིན་ན་ཡང་དང་ཅིག་བདེན་པའི་མཐའ་གསལ་ནས་དངོས་གནས་དྲང་གནས་དང་ཅིག་འཛམ་བུ་གླིང་ཧྲིལ་མོ་འདིའི་སྒང་ལ་དངོས་གནས་ཅིག་ད་ཞི་བདེ་ཅིག་དང་གཅིག་གིས་གཅིག་ལ་ཡང་མཛའ་སེམས་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ཡང་རོགས་རམ་བྱེད་རེས་བྱས་ཡོད་བསྡད་པ་དེ་འདྲ་ཅིག་གི་ད་དང་ཅིག་བདེ་སྐྱིད་ཀྱི་ཉི་མ་དང་ལྡན་པའི་འཛམ་བུ་གླིང་ཞིག་བྱུང་ན་བསམ་པའི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་ད་ག་རང་བྱེད་ཡ་ཡིན། ཐུགས་རྗེ་ཆེ། ལོ། བྱས་ཙང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་རྒྱལ་བ་རིན་པོ་ཆེ་ལ་འཛམ་བུ་གླིང་ནང་ལོགས་ཀྱི་ད་སྙན་གྲགས་ཡོད་པའི་ནི་ཆེ་བསྟོད་ཀྱི་གཟེངས་རྟགས་འདུག་ཁག་ཕུལ་གནང་མྱོང་ཡོད་རེད་ལ། དེ་དང་དུས་མཚུངས་ཆེས་མཐོའི་ཡང་གཙུག་ལག་སློབ་གྲྭ་ཁག་ནང་ལོགས་ལ་ཞབས་སོར་འཁོད་པའི་སྐབས་ལ་ཡིན་ནའི་མཁས་དབང་གི་ད་ཕྱག་འཁྱེར་ཕུལ་གནང་ཡ་མཚན་སྙན་ཕུལ་གནང་ཡ་ད་དེ་འདྲ་ཡིན་ནའི་མང་པོ་ཞེ་པོ་ཅིག་གི་གནང་མྱོང་ཡོད་རེད་བ། ཨོ་ད་ག་རང་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་མཛད་པ་འཕྲིན་ལས་ནང་ལོགས་ནས་ད་མཁས་ཤིང་གྲུབ་པ་བརྙེས་པ་ཟེར་ལབ་ནང་བཞིན་ད་མཁས་པའི་ཡོན་ཏན་ཐོག་ནས་ཆ་བཞག་པ་ཡིན་ནའི་ ད་ལྟ་འཛམ་གླིང་གི་ད་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་སོགས་པ་དེ་འདྲ་མང་པོ་ཅིག་ནས་ད་མཁས་དབང་གི་ཕྱག་འཁྱེར་ཕུལ་གནང་ཡོད་རེད། ད་དེ་ལ་མཚོན་པ་ཡིན་ནའི་ང་ཚོ་ཐོག་མར་ཕྱི་ལོ་1956་ལོ་ལ་རྒྱ་གར་འཕགས་པའི་ཡུལ་ལ་ཆིབས་བསྒྱུར་གནང་། ཨ་ནི་57་ལོ་ལ་བོད་ལ་ཕྱིར་ལོག་མ་གནང་བའི་བར་ཡང་རྒྱ་གར་ནང་ལོགས་ལ་ད་མཛད་པ་འཕྲིན་ལས་བསྐྱངས་པའི་སྐབས་ལ། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཆིབས་བསྒྱུར་གྱི་སྐབས་ལ་དཔེར་ན་ཝཱ་ར་ཎ་སི་ད་ལྟ་ཧིན་རྡུའི་མཐོ་རིམ་སློབ་གྲྭ་ནས་ཨ་ནི་རིག་གནས་སློབ་དཔོན་ཆེན་པོའི་ཕྱག་འཁྱེར་འབུལ་བཞེས་གནང་ཡོད་རེད། ད་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་ཕྱག་འཁྱེར་ཕུལ་བ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཕྱི་རྒྱལ་རྒྱལ་ཁབ་ཁག་ནས། ད་དེའི་རྗེས་ལ་ཡང་ད་བཙན་བྱོལ་ལ་ཕེབས་པའི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ག་ཟེར་ར་སློབ་དཔོན་ཆེན་པོའི་གཟེངས་རྟགས་དང་གཙུག་ལག་མཐར་ཕྱིན་གྱི་སློབ་དཔོན་ཆེན་མོ་དང་དེ་ནང་བཞིན་མི་ཆོས་རིག་གནས་ཀྱི་སློབ་དཔོན་ཆེན་མོ་དང་སྒྱུ་རྩལ་དང་རིག་གནས་ཀྱི་སློབ་དཔོན་ཆེན་པོ་དང་ཨ་ནི་སྤྱི་ཚོགས་ཚན་རིག་གི་སློབ་དཔོན་ཆེན་པོ་དང་རྒྱལ་སྤྱིའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ང་ཚོ་འབྲེལ་ལམ་ཚན་རིག་གི་སློབ་དཔོན་ཆེན་མོ། ཨ་ནི་ཁྲིམས་ལུགས་ཀྱི་སློབ་དཔོན་ཆེན་མོ། ཨ་ནི་ཆོས་ལུགས་ཀྱི་སློབ་དཔོན་ཆེན་མོ། ནང་རིག་པའི་སློབ་དཔོན་ཆེན་མོ། ཨ་ནི་ཆོས་ཀྱི་སློབ་དཔོན་ཆེན་མོ། ཨ་ནི་ཆོས་ལུགས་གྲུབ་མཐའི་སློབ་དཔོན་ཆེན་མོ་ལ་སོགས་པ་མདོར་བསྡུས་པ་ཡིན་ན་ང་ཚོ་ཆོས་དང་རིག་གནས་དང་ཚན་རིག་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་སློབ་དཔོན་ཆེན་མོའི་དེ་འདྲས་ཕྱག་འཁྱེར་དེ་འདྲས་མང་པོ་ཞིག་འབུལ་བཞེས་གནང་ཡོད་རེད། དེ་ནང་བཞིན་གྱི་ང་ཚོ་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་མང་པོ་ཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་ཆེ་བསྟོད་ཀྱི་མི་སེར་གྱི་ཐོབ་ཐང་གི་དེ་འདྲའི་ཕྱག་འཁྱེར་དེ་འདྲས་ཕུལ་གནང་ཡོད་རེད། ད་དེ་ཚོའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ད་སྐུ་གསུང་ཐུགས་ཀྱི་ནང་ནས་སྐུ་ཡི་མཁྱེན་ཡོན་ཟེར་ནས་མི་འདུག་ཡང་ན་མདོར་བསྡུས་པ་ཡིན་ན་མཁས་ཤིང་གྲུབ་པ་བརྙེས་པ་ཟེར་ལབ་ནང་བཞིན་མཁས་བཙུན་བཟང་གསུམ་ཐོག་ནས་ད་མཁས་པའི་ཡོན་ཏན་ཆ་བཞག་པ་ཡིན་ནའི་འོ་ད་དེ་ཚོ་ལ་ཡང་ད་འཛམ་གླིང་ཁྱོན་ཡོངས་ནས་ངོས་འཛིན་ཆ་འཇོག་དང་ཨ་ནི་ཕྱག་འཁྱེར་ཕུལ་བ་འོ་ད་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་ལགས། ལོ། བྱས་ཙང་ད་ད་ལྟ་སྐུ་ཞབས་ཀྱིས་ང་ཚོ་ངོ་སྤྲོད་གནང་དུས་ཨ་ནི་སྐུ་གསུང་ཐུགས་ཀྱི་ད་ཡོན་ཏན་འདུག་སེ་ངོ་སྤྲོད་གནང་སོང་ལ། ཨ་ནི་འདི་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ད་གསུང་གི་མཛད་པ་འདི་ཡིན་པ་ཡིན་ནའི་ཨ་ནི་རྒྱ་ཆེན་པོ་ཞེ་དྲག་ཅིག་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་ཕྱག་དེབ་པར་སྐྲུན་ཞུས་པ་ཁག་ཡིན་པ་ཡིན་ནའི་སྐད་ཡིག་རིགས་མ་འདྲ་མང་པོ་ཅིག་ནང་ལོགས་ལ་པར་སྐྲུན་ཞུ་ཡག་དང་ཨ་ནི་ཡུལ་གྲུ་དེ་གའི་ནང་ལོགས་ནས་ད་རྦད་དེ་དགའ་བསུ་ཐོབ་པའི་ཨ་ནི་སྐད་གྲགས་ཡོད་པའི་ཕྱག་དེབ་དེ་འདྲའི་མང་པོ་ཅིག་གི་བྱུང་ཡོད་རེད་བ། ཨོ་ད་ག་རང་རེད། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་མཛད་པའི་ནང་ལ་ད་སྐུ་གསུང་ཐུགས་ནང་ལ་ད་དཔེར་ན་གསུང་ལ་ཆ་བཞག་པ་ཡིན་ན་གསུང་གི་མཛད་པ་དེ་གལ་ཆེ་ཤོས་ཤིག་བརྩི་གི་ཡོད་རེད། དཔེར་ན་རྗེ་བདག་ཉིད་ཆེན་མོས་ད་ལྟ་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་ཨ་ནི་མཛད་པ་ཀུན་ནས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་རེད། དེ་ཡིན་དུས་སྐུ་གསུང་ཐུགས་ཀྱི་མཛད་པའི་ནང་ལ་མཛད་པ་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་ཡིན་གསུངས་པ་ནང་བཞིན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་པའི་ནང་ལོགས་ནས་མཆོག་ཏུ་གྱུར་པའི་མཛད་པ་དེ་ཨ་ནི་གསུང་གི་མཛད་པ་དེ་ཆགས་ཀྱི་ཡོད་རེད། ད་གསུང་གི་མཛད་པ་ལ་མཚོན་པ་ཡིན་ནའི་ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། འཛམ་གླིང་འདིའི་ནང་ལོགས་ལ་ང་ཚོ་འགྲོ་རྒྱུག་ཆེ་བའི་སྐད་རིགས་མ་འདྲ་ཕལ་ཆེར་60་ཙམ་ཅིག་གི་ནང་ལོགས་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕྱག་དེབ་དེ་ཚོ་ཕབ་སྒྱུར་དང་ཡིག་སྒྱུར་ལ་སོགས་པ་དེ་འདྲས་གནང་ནས་པར་སྐྲུན་གནང་ཡོད་རེད། དེ་ཡིན་དུས་ད་དེ་ཚོའི་ནང་ལ་ང་ཚོ་དཔེ་མཚོན་གྱི་ཚུལ་དུ་སྐད་ཡིག་ཁག་12་ནང་ལོགས་ལ་ཡོད་པའི་དཔེར་ན་ཕྱག་དེབ་ང་ཚོ་ད་ཚུར་ལག་སོན་བྱུང་བའི་དཔེར་ན་མདོར་བསྡུས་ལ་ཞུས་པ་ཡིན་ན་དཔེར་ན་བོད་ཡིག་ཐོག་ལ་ད་ལྟ་ང་ཚོ་གསུང་འབུམ་ཕྱོགས་བསྒྲིགས་ཞུས་པ་དེ་ལ་ཡང་ཕྱག་དེབ་123་ཡོད་རེད། དེ་ནས་ཨིན་ཇིའི་སྐད་ཡིག་ཐོག་ལ་ཡང་གསུང་ཕྱག་དེབ་དེ་173་འདུག་ད་རྒྱ་གར་སྐད་ཡིག་ཐོག་ལ་ད་ལྟ་ང་ཚོ་ལག་སོན་བྱུང་བ་དེ་དགུ་རེད། དེ་ཚད་ཀྱི་མ་རེད། ད་སྤྱི་ཡོངས་ཀྱི་ང་ཚོ་རྒྱ་ནག་སྐད་ཡིག་ཐོག་ལ་ཡང་ད་ལྟ་ཕྱོགས་བསྒྲིགས་བྱས་པ་དེ་132་འདུག་དེ་ནང་བཞིན་གྱི་འཇར་མན་སྐད་ཐོག་ལ་ཡང་63། ཧྥ་རན་སི་སྐད་ཐོག་ལ་ཡང་48། སི་པན་སྐད་ཐོག་ལ་ཡང་22། ར་ཤི་ཡའི་སྐད་ཐོག་ལ་ཡང་13། ཉི་ཧོང་སྐད་ཐོག་ལ་ཡང་29། ཧོ་ལན་ཌའི་སྐད་ཡིག་ཐོག་ལ་ཡང་39། ཝེ་ནམ་སྐད་ཐོག་ལ་ཡང་20། ཀོ་རི་ཡའི་སྐད་ཡིག་ཐོག་ལ་ཡང་ཨ་ནི་54། མདོར་བསྡུས་པ་ཡིན་ན་ད་གོང་ལ་ཞུས་པའི་ང་ཚོ་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན་རྒྱལ་ཁབ་12་ཀྱི་ཨ་ནི་སྐད་ཡིག་ཐོག་ལ་ཡང་ཕྱག་དེབ་725་ཙམ་ཞིག་འདུག་དེ་ཡིན་དུས་ད་དེ་ཚོ་ང་ཚོ་ད་ལྟ་ཚུར་རགས་པ་ཙམ་གྱི་དཀར་ཆག་ཚུར་བསྒྲིགས་པ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་རྒྱལ་ཁབ་མང་པོའི་སྐད་ཡིག་ཐོག་ལ་ཡོད་པ་ད་ལྟ་བསྡུ་རུབ་མ་ཐུབ་པ་མང་དག་ཅིག་ཡོད་རེད། དཔེར་ན་སྐད་ཡིག་60་ཙམ་ནང་ལ་ཡོད་རེད། དེ་ཡིན་དུས་ད་ད་དུང་དེབ་གཟུགས་ལ་ཡང་ང་ཚོ་པར་སྐྲུན་ཞུ་མ་ཐུབ་པ་ཞུ་རྒྱུ་ལྷག་དང་དེ་འདྲ་ཧ་ཅང་གི་མང་པོ་རེད། དེ་ནང་བཞིན་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གསོའི་འཚམས་འདྲི་དང་དཔེར་ན་ཕྱག་དེབ་ཁག་གི་ཆེད་བརྗོད་དེ་གཅིག་པོ་ཚུར་ཕྱོགས་སྒྲིག་ཞུས་པ་ཡིན་ནའི་པོད་ཁ་ཤས་སྟོང་པ་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་ད་ད་ལྟ་བར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གསུང་ཆོས་དང་གསུང་བཤད་དང་བཀའ་སློབ་ལ་སོགས་པ་མདོར་བསྡུས་པ་ཡིན་ན་ད་ལྟ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་དགའ་ལྡན་ཕོ་བྲང་གི་མཉམ་འབྲེལ་གྱི་ཐོག་ནས་ད་ལྟ་སྒྲ་སྙན་སྡེ་ཚན་ཅིག་ཡོད་རེད། དེའི་ནང་ལོགས་ལ་ད་ང་ཚོ་བསྡུ་རུབ་དང་གཅེས་ཉར་གསོག་འཇོག་གནང་བ་ཆ་བཞག་པ་ཡིན་ནའི་བཀའ་སློབ་འདི་འདྲའི་སྣ་ཁ་2000་ཙམ་ཅིག་ཡོད་རེད། ད་དེ་ཚོའི་དུས་ཡུན་ཆུ་ཚོད་ལ་ཆ་བཞག་པ་ཡིན་ན་ཆུ་ཚོད་ཕལ་ཆེར་7400་ཙམ་འདི་འདྲ་ཅིག་འདུག་ད་དེ་ཚོ་ང་ཚོ་ཚུར་ཡིག་ཐོག་ལ་ཕབ་པ་ཡིན་ན་ཕལ་ཆེར་ཕྱག་དེབ་1300་ལྷག་ཙམ་ཅིག་འདི་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་ད་ལྟ་འཛམ་གླིང་འདིའི་སྒང་གི་གོང་ལ་ཞུས་པ་ནང་བཞིན་རེད། སྐད་ཡིག་60་ཙམ་ཅིག་ཡོད་པ་དེ་ཚོའི་ནང་ལ་ཕྱག་དེབ་བཏོན་ཟིན་པ་ཕྱག་དེབ་1200་ཙམ་ཅིག་འདུག་དེ་ནས་ད་ལྟ་ང་ཚོ་སྒྲ་དང་བརྙན་ཐོག་ལ་ཡོད་པ་དེ་ཚོ་ཚུར་ཡིག་ཐོག་ལ་ཕབ་ནས་ཕྱག་དེབ་བཟོས་པ་ཡིན་ནའི་1300་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་ལ་གྲུབ་པ་དང་གྲུབ་རྒྱུ་ལ་ཆ་བཞག་པ་ཡིན་ན་ཕལ་ཆེར་2300་དེ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་འདིའི་ནང་ལོགས་ནས་ད་གསུང་འབུམ་མང་ཤོས་ཀྱི་དེ་འདྲའི་གི་ད་སྐྱེས་བུ་དམ་པ་ཅིག་ཆགས་ཀྱི་ཡོད་རེད་ལགས། ལགས་སོ་ལགས་སོ། ད་དེ་དངོས་གནས་དམིགས་བསལ་ཞེ་པོ་ཅིག་རེད་ལ། ད་ལྟ་གོང་ལ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ཕྱག་དེབ་ཡང་སྐད་ཡིག་ནི་ཁག་ནང་ལོགས་ལ་མར་ཕབ་སྒྱུར་ཞུས་གནང་པ་ད་སྐད་ཡིག་ཁག་12་ཙམ་ཅིག་ངོ་སྤྲོད་གནང་སོང་། དེ་ཅིག་གནང་དུས་ཡིན་ནའི་ལས་ནི་བོད་ཡིག་ལས་དབྱིན་སྐད་འདིའི་ཐོག་ལ་མང་ང་ཡོད་པ་ཅིག་ཆགས་ཀྱི་ཡོད་ས་རེད། དབྱིན་སྐད་ཐོག་ལ་གསུང་འབུམ་ 173ངོ་སྤྲོད་གནང་སོང་། བོད་ཡིག་གི་ཐོག་ལ་གསུང་འབུམ་123གསུང་གི་བྱས་ཙང་ད་དབྱིན་ཡིག་དེ་ཡིན་པ་ཡིན་ན་ད་ཡུལ་གྲུ་མང་པོའི་ནང་ལོགས་ལ་རྒྱ་ཁྱབ་ཆེ་ཤོས་ཀྱི་སྐད་ཡིག་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་དེ་དབྱིན་སྐད་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་གིས་འདུག་སེ་ཆགས་གནང་གི་ཡོད་ས་རེད་ལ། ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འདུག་སེ་ངོ་སྤྲོད་ཞུས་པའི་སྐབས་ལ་ཡིན་པ་ཡིན་ན་མཛད་པ་ད་རྒྱ་ཆེ་ཤོས་དེ་ཆོས་ཕྱོགས་ཀྱི་ནི་མཛད་པ་ཆགས་གནང་གི་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་རྒྱུན་དུ་ནས་ད་ཆོས་འབྲེལ་གྱི་སྐབས་ལ་ཡིན་ནའི་ལས་ཕ་གིར་གསུང་ཆོས་ཞུ་གར་ཕེབས་མཁན་གྱི་དད་ལྡན་མང་ཚོགས་ཚོའི་ཁྲོད་ལ་ནི་བླང་དོར་གྱི་བཀའ་སློབ་རབ་དང་རིམ་པ་ཅིག་གི་གནང་གི་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་ང་ཚོས་ཡང་དམིགས་བསལ་གྱི་བཀའ་སློབ་གཅིག་ཅིག་དེ་ཟུར་འདོན་ཞུས་ཡོད། དེ་ཡིན་ནའི་ཨ་ནི་སྤྱི་ལོ་2006གི་ལོ་ལ་ཡང་རྒྱ་གར་གྱི་ཨ་མ་ཝ་ཏི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་འདི་གནང་པའི་སྐབས་ལ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ད་བླང་དོར་གྱི་བཀའ་སློབ་སྐབས་དེ་དུས་མང་པོ་ཞེ་པོ་ཅིག་གནང་ཡོད་རེད་ལ། ཡང་ང་རང་ཚོ་བོད་པ་རང་ལ་དམིགས་གནང་པའི་བཀའ་སློབ་དེ་ཡིན་ནའི་དམིགས་བསལ་ཅིག་གི་ཆགས་པ་དང་འདིའི་སྐབས་ལ་ཡིན་ན་བོད་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་གི་བྱུང་ཡོད་རེད། བྱས་ཙང་འདིའི་ཡང་ད་ལྟ་དེ་ནི་ངོ་སྤྲོད་ཅིག་ཞུ་གི་ཡིན། ད་བར་སྐབས་ནས་བོད་པས་ནག་ཚོང་རྒྱག་གི། བོད་པས་གཅན་གཟན་གྱི་པགས་པ་ཉོ་ཚོང་བྱེད་ཀྱི་ཟེར་ནས་ད་བོད་པའི་སྒང་ལ་ཡ་མིང་ཆད་ངན་པ་ཅིག་ཡོང་བསྡད་ཀྱི་འདུག་བ། བོད་པས་རྒྱག་རེས་རྒྱག་གི། བོད་པས་མི་བསད་ག་ཡོང་གི་ཟེར་ནས་གཞི་ནས་བཤད་ཀྱི་འདུག་བ། ཞབས་འདྲེན་ད། དེ་རིང་ཁྱེད་རང་ཚོ་བོད་ནས་གསར་པ་འབྱོར་བསྡད་མཁན་ཚོ་ཆེད་མངགས་བྱས་ནས་ངས་ལབ་བསྡད་ཡ་གཅིག་ལ་ཡ་འོ་ད་ཅིག་རྒྱན་ཆ་ལ་དང་དོད་བྱེད་ཡ། ཨ་ནི་པགས་རིགས་དུག་ལོག་བཟོ་ཡ་དེ་ཚོའི་གྲས་དེ་ལྐུགས་པའི་ལྐུགས་རྟགས་བསྟན་གྱི་ཡོད་རེད། བོད་པའི་མཚན་ཤས་རེད། ངོ་ཚ་ཡ་རེད། རྒྱན་ཆ་ཟེར་ཡ་དེ་ནང་གི་རྒྱན་ཆ་དགོས་རེད། ཆོས་ཡོན་ཏན་གྱི་ཤེས་ཚད་ཡོད་ན་དེ་རྒྱན་ཆ་རེད། སྒོ་གསུམ་ཞི་ཞིང་དུལ་བ་བྱས་ན་དེ་རྒྱན་ཆ་རེད། རེད་མ་གཏོགས་ནང་ལ་ཅིག་ཆོས་དང་འཇིག་རྟེན་གྱི་ཡོན་ཏན་གང་ཡང་མེད་པ་ཅིག་ལ་གྲི་རུ་ཞིག་བཏགས། སྤུ་གཅིག་མེད་གཉིས་མེད་པ་དེ་འདྲའི་ཚིག་ཀོ་རུ་ཞིབ་ཞིག་གོན། གསེར་གྱི་ཚིག་ཀོ་རུ་ཞིབ་ཞིག་གོན། ཨ་ནི་ཚིག་ཀོ་དེ་ནི་གཟི་རུ་དེ་འདྲ་ག་ཆེ་རིང་བ་ཞིག་འདུག་ཨ་ནི་ཅིག་པགས་པའི་པགས་རིགས་དེ་འདྲ་བྱས་ཀྱི་ཅིག་སྲམ་པགས་ཟེར་ཡ་རོ། ཨ་ནི་ཅིག་ག་གཟིག་པགས་ཟེར་ཡ་རོ། སྟག་པགས་ཟེར་ཡ་འདྲ་ཞིབ་པོ་དེ་འདྲ་གོན་བྱས། ཅིག་ལྷ་རུ་ཕུད་འགྲོ་ཡོད་སོགས་ཅིག་འདུག་བ། ཨ་ནི་འོ་ན་ལྷ་ཡག་པོ་ཞིག་ཕེབས་དང་ན། ཨེ་དེ་དེ་ཆོ་ཁྱོན་མི་འདུག་དེ་དཔེ་ཞབས་འདྲེན་ཞབས་འདྲེན་རེད། དེ་ངོ་ཚ་ཡག་རེད་ཤག་ས་དེ་འདྲ་ཡིན་དུས་དེ་གཟབ་གཟབ་བྱས་ནས་ཨ་ནི་ཁྱེད་རང་ཚོ་དེ་ཡོད་བསྡད་པ་ཚོས་དེ་ལན་འཁྱེར་ཨ། ཤེས་སོང་ཨ། བོད་ནང་ཁྱེད་རང་ཚོ་སྟག་པགས་གོན་གཟིག་པགས་གོན་ཅིག་ཞིབ་ཞིབ་བྱས་བྱས་རྒྱལ་བ་རིན་པོ་ཆེ་ངོ་ཚ་བྱས་བསྡད་ཤག་ཟེར་ལབ་ཨ། ཤེས་སོང་ཨ། ང་མི་སྒེར་པ་ཞིག་ལ་རེད། ག་གེ་ཧ་ལས་ཁ་སྐད་ཡོད་མ་རེད་དེ། ཡིན་ནའི་ད་བོད་སྤྱི་པའི་འགན་ཞིག་འཁྱེར་ནས་བསྡད་ཀྱི་ཡོད་རེད། ད་ལོ་ཡར་ཡར་རྒས་ཡོང་དུས་ཨ་ནི་བོད་པའི་མིང་ཇེ་སྡུག་ཏུ་སྡུག་ཏུ་ཕྱིན་ན་ད་ལྟ་བསྡད་མ་བསྡད་མི་འདུག་བསམ་དེ་འདྲ་དྲན་གྱི་འདུག་ག་མཚམས་མཚམས་ལ་ཡ། ད་ལྟ་མ་གཏོགས་ཧུར་ཐག་བྱས་པ་ཡིན། རེ་བ་ཞིག་བརྒྱབ་ནས་ང་ཚོའི་སྤྱི་ཚོགས་བོད་ནང་ལ་ཡིན་ནའི་རེད། བོད་ཕྱི་ལ་ཡིན་ནའི་རེད། ཅིག་ཚང་མས་ང་ཚོ་ཤུགས་རུ་བརྒྱབ་བྱས་ང་ཚོ་བོད་བསྟན་སྲིད་ལ་ཕན་པ་ཅིག་ཡོང་གི་རེད་བསམ་པའི་རེ་བ་རུ་བརྒྱབ། ཡིད་ཆེས་རུ་བྱས། སྨོན་ལམ་རུ་བརྒྱབ་བྱས་བྱ་བ་བྱེད་ཀྱི་ཡོད་རེད། ད་བོད་པའི་མིང་སྡུག་ཏུ་སྡུག་ཏུ་ཕྱིན། བོད་པའི་གཤིས་ཀ་སྡུག་ཏུ་སྡུག་ཏུ་ཕྱིན་པ་ཡིན་ན། སྐྱེ་བ་ཕྱི་མ་ག་པར་འགྲོ་ད་གདེང་ཟེར་མཁན་མེད་དེ། ད་ཡིན་ནའི་ཕན་ཐོགས་མེད་ན་ཆོག་ཟེར་མི་འདུག་བ། ཨ་ནི་དེ་འདྲ་རེད་བ། ད་དེ་འདྲ་ཡིན་དུས་དེ་ངས་ཡུས་བཤད་པ་མ་རེད། ད་དེ་འདྲ་དྲན་གྱི་མཚམས་མཚམས་ལ་ཡ། ལོ་ཟླ་དེ་ཡིན་ནའི་ཡང་སྤྱི་ལོ་2006གི་ལོ་ལ་རྒྱལ་བ་རིན་པོ་ཆེ་ནས་མཛད་གནང་པའི་བཀའ་སློབ་ཅིག་ཆགས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འདི་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཆོས་ཕྱོགས་ཀྱི་མཛད་པ་ད་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས། རྒྱལ་བ་རིན་པོ་ཆེ་ནས་ད་གསུང་ཆོས་གནང་པའི་སྐབས་ལ་བཀའ་སློབ་གནང་ཡོད་དུས་ན་ཡང་ང་ཚོ་མུ་མཐུད་བྱས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་འདི་གས་ཀྱི་སྙིང་བསྡུས་ཅིག་ནི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ད་ལྟ་སྒྲོལ་དཀར་ལགས་ཀྱིས་བཀའ་གནང་བ་ནང་བཞིན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་ལ་ཆ་བཞག་པ་ཡིན་ནའི་ང་ཚོ་བོད་རིགས་ལ་གནང་བའི་ད་བཀའ་སློབ་ཧ་ཅང་མང་པོ་ཞིག་ཡོད་རེད། ད་དེ་ཚོ་ང་ཚོ་ཚུར་སྡེ་ཚན་རུ་དབྱེ་བ་ཕྱེ་ནས་ཕྱོགས་བསྡོམས་ཞུས་པ་ཡིན་ན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་ནང་ནས་གཙོ་བོ་བཀའ་ཤག་དང་སྤྱི་འཐུས་དབུས་པའི་སྲི་ཞུ་བ་རྣམས་ལ་གནང་བའི་བཀའ་སློབ་ཀྱི་སྡེ་ཚན་གཅིག་དེ་ནང་བཞིན་གཞུང་འབྲེལ་མ་ཡིན་པའི་ད་ཚོགས་པ་ཁག་ལ་གནང་བའི་བཀའ་སློབ་ཀྱི་སྡེ་ཚན་གཅིག་བོད་ནས་གཉེན་འཕྲད་དང་ང་ཚོ་སློབ་གཉེར་གྱི་ཆེད་དུ་ཕེབས་པའི་ད་གསར་འབྱོར་གྱི་སྡེ་ཚན་ལ་ཡང་གནང་བའི་བཀའ་སློབ་ཀྱི་སྡེ་ཚན་གཅིག་དེ་ནང་བཞིན་གྱི་ད་སློབ་གྲྭ་ཁག་གཙོ་བོར་གྱུར་པའི་ཤེས་ཡོན་སློབ་སྦྱོང་གི་ཐོག་ལ་བཀའ་སློབ་གནང་བའི་སྡེ་ཚན་གཅིག་དེ་མ་ཡིན་པའི་ད་ང་ཚོ་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་གཞིས་ཆགས་མང་ཚོགས་ཚོ་ལ་ཡང་ཨ་ནི་བླང་དོར་ལམ་སྟོན་གྱི་བཀའ་སློབ་གནང་བ་ཟེར། ད་སྡེ་ཚན་ཆེན་པོ་ལྔའི་ནང་ལོགས་ལ་ཐོག་མར་ཕྱི་ལོ་1959ནས་99བར་དུ་ང་ཚོ་དཔེ་མཚོན་རབ་ཞུས་ནས། དཔེར་ན་ཕྱག་དེབ་ཚུར་ཕྱོགས་སྒྲིག་ཞུས་པར་ཆ་བཞག་པ་ཡིན་ན་ཕྱག་དེབ་ཆེ་ཆུང་བསྡོམས་པས་ གྲངས་ཀ་21ཡོད་རེད། དེ་མ་ཡིན་པའི་ད་ང་ཚོ་རྒྱ་བལ་འབྲུག་གསུམ་གཙོ་བོ་བྱས་པའི་ད་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཞུས་པ་ཡིན་ན་དགོན་སྡེ་ཁག་ཚོ་ལ་ཡང་ཨ་ནི་བཀའ་སློབ་གནང་ཧ་ཅང་མང་པོ་ཅིག་ཡོད་རེད། ད་དེ་ཙམ་མ་ཟད་ང་ཚོ་རིས་མེད་ཀྱི་ཆོས་ཚོགས་ཁོ་ནའི་ཐོག་ཏུ་བཀའ་སློབ་གནང་ཆ་བཞག་མེད་ནས་ཕྱག་དེབ་གཉིས་ཡོད་རེད། ད་དེ་མ་ཡིན་པའི་ང་ཚོ་ཆོས་ཕྱོགས་དང་མང་ཚོགས་དང་འབྲེལ་བ་ཡོད་པ་གཅིག་དེ་དམིགས་བསལ་ད་དམ་སྲི་དོལ་རྒྱལ་གྱི་ཐོག་ལ་ཡང་བླང་དོར་ལམ་སྟོན་གྱི་བཀའ་སློབ་ཕལ་ཆེར་150ལྷག་ཙམ་ཅིག་གནང་ཡོད་རེད། དེ་ཁོ་ནའི་ཆེད་དུ་ད་དེ་ཚོའི་བཀའ་སློབ་ཁོ་ན་ལ་ང་ཚོ་ཕྱག་དེབ་ཚུར་ཕྱོགས་སྒྲིག་བྱས་པ་དེབ་བཞི་ཡོད་རེད། དེ་ནང་བཞིན་གྱི་ད་སྨན་རྩིས་དང་ཟློས་གར་ལ་སོགས་པ་དེ་ཚོའི་ཐོག་ལ་གནང་བའི་བཀའ་སློབ་ཕྱག་དེབ་གཉིས། འོ་ད་དེ་འདྲའི་ཐོག་ནས་བཀའ་སློབ་ཧ་ཅང་མང་པོ་ཞིག་གནང་ཡོད་རེད། ད་དེ་མ་ཡིན་པའི་ང་ཚོ་གཙོ་བོ་ད་དུས་རྒྱུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་བསྐྱངས། གཙོ་བོ་ཅིག་ང་ཚོ་ནང་དོན་རིག་པའི་ཐོག་ནས་མཛད་པ་འཕྲིན་ལས་བསྐྱངས་ཡོད་རེད། དེ་ཡིན་དུས་ད་འདི་ལ་མཚོན་པ་ཡིན་ནའི་ང་ཚོ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི་ཐོག་ནས་ཞུས་པ་ཡིན་ནའི་དབང་དང་ལུང་དང་མན་ངག་ལ་སོགས་པ་དེ་འདྲས་ཧ་ཅང་གི་དཀོན་པོ་མང་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རིགས་ཀྱི་བརྒྱུད་པའི་12ལྷག་ཅིག་ཐོག་ནས་གསན་བཞེས་གནང་ཡོད་རེད། ད་དེ་ཚོ་རྒྱུན་མཐུད་དུ་མི་ཉམས་ཡ་ཆེད་དུ་ང་ཚོ་འཛམ་གླིང་གི་ད་ཤར་ནུབ་ཀྱི་དད་ལྡན་མང་ཚོགས་ཡིན་ནའི་རེད། ད་དེ་འདྲ་ལ་ཡ་བཀའ་དབང་དང་རྗེས་གནང་དང་བཀའ་ཁྲིད་ལ་སོགས་པ་དེ་ཚོ་ད་དངོས་གནས་གནང་བ་དེ་ཚོ་དངོས་གནས་གྲངས་ཀྱིས་མི་ཆོད་པ་འདྲ་པོ་ཅིག་རེད། ད་དཔེར་ན་དེ་འདྲ་ཡིན་དུས་ང་ཚོ་མདོ་དང་སྔགས་གཉིས་ནང་ནས་དཔེར་ན་སྔགས་ཕྱོགས་ནས་ཆ་བཞག་པ་ཡིན་ན་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གཅིག་པོ་ལ་ཡ་ཨ་ནི་ཐེངས་མ་34ཙམ་ཅིག་གནང་ཡོད་རེད། ད་མདོ་ཕྱོགས་ནས་ང་ཚོ་དཔེར་ན་རྒྱལ་སྲས་ཞི་བ་ལྷས་ལྗགས་རྩོམ་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཁྲིད་གནང་སྟེ་ཐེངས་མ་50ཙམ་གནང་ཤག་འོ་ད་དེ་འདྲ་ཡིན་དུས་ད་ང་ཚོ་དེ་གཉིས་ཀྱི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་ཆོས་དང་བཀའ་དབང་ལ་སོགས་པའི་དེ་འདྲ་གི་ད་བསྐྱངས་པའི་ཐོག་ནས་ག་ག་ཙམ་ཅིག་གི་མཛད་པ་འཕྲིན་ལས་བསྐྱངས་ཡོད་མེད་དེ་ང་ཚོ་ཡང་ཟུར་བལྟས་འདི་ཚོ་འདྲ་པོ་གཅིག་རེད་ཤག་ལགས། ལགས་སོ། བྱས་ཙང་ད་ད་ལྟ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོ་གོང་ལ་རྒྱལ་བ་རིན་པོ་ཆེ་ནས་ནི་བཀའ་སློབ་རིམ་པ་ག་རེ་ག་རེ་གནང་ཡོད་མིན་དང་དེ་གའི་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་ལ། ཡང་ང་ཚོ་དེ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཡང་ཐུང་ཐུང་ཅིག་ཡོད། ད་དེ་ཡིན་ནའི་རྒྱུན་དུ་ནས་ཡང་ང་རང་ཚོ་ནི་ད་ལྟ་ནང་པའི་ད་དད་ལྡན་པ་ཚོ་བཀའ་སློབ་གནང་ཡ་ཅིག་རེད་ལ། རྒྱལ་བ་རིན་པོ་ཆེ་ནས་ད་ནང་ཆོས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ག་དུས་ཡིན་ནའི་བཀའ་སློབ་གནང་བཞིན་པ་ཅིག་ཆགས་ཀྱི་ཡོད་དུས། ང་ཚོས་ཡང་འདི་ནས་ནི་སྤྱི་ལོ་2018ཀྱི་ལོ་ལ་ཡང་བཀའ་སློབ་གནང་པའི་དུམ་བུ་གཅིག་ཅིག་ཟུར་འདོན་ཞུས་ཡོད། གདན་ས་གསུམ་གྱིས་མཚོན་པའི་ཅིག་གི་རིས་སུ་མ་ཆད་པའི་བཤད་གྲྭ་གལ་ཆེ་དེ་ཚོ་གྲས་ཀྱིས་ད་གཞུང་ཆེན་ལྟ་གི་ཡོད་རེད་པ། སྤྱི་ཡོངས་ཀྱི་ང་ཚོ་བོད་པ་ཚོ་ཅིག་གཞུང་ཆེན་ལྟ་ཡ་དེ་ཞེ་དྲག་རང་མི་འདུག་པ། དེ་སོང་བ། ད་དེ་ཕྱོགས་གཅིག་ནས་དགེ་འདུན་པ་ཚང་མ་ལོག་མཚན་ཉིད་ལྟ་དགོས་རེད། གཉིས་ནས་བཙུན་མའི་དགོན་པ་ཚོས་མཚན་ཉིད་ལྟ་དགོས་རེད། ངས་འདི་བཤད་ཐུབ་ཀྱི་ཡོད། དེ་སོང་བ། བྱས་ཨེ་ནི་ང་རང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ང་རང་ཚང་མ་ལོག་ད་སྐྱབས་སུ་མཆི་ཟེར། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་སྐྱབས་སུ་མཆི་ཟེར་དེ་ཙམ་མ་ཡིན་པ། སངས་རྒྱས་ཟེར་དེ་ག་འདྲ་ཞིག་རེད། སངས་རྒྱས་ཟེར། སངས་ཟེར་གོ་བ་ག་རེ། རྒྱས་ཟེར་གོ་བ་ག་རེ། ཆོས་ཟེར་ང་ཚོ་ལེགས་སྦྱར་དྷརྨ་ཟེར་གྱི་འདུག་བ། ད་ང་རང་ཚོའི་ཆོས་ཟེར་བསྒྱུར་ཡག་དེ་དྷརྨ་ཟེར་ལབ་དུས་སེམས་ལ་འགྱུར་བ་གཏོང་མཁན་ཞིག་ཡོད་རེད། ཤེས་སོང་བ། ང་རང་ཚོའི་བོད་སྐད་ནང་ལ་ཆོས་ཆོས་ཟེར་ཡག་དེ་སེམས་ལ་དྷརྨ་ཟེར་ཡག་དེ་འཛིན་པའི་དོན་བྱས། ག་འདྲས་སེ་སྐྱོབ་དགོས་རེད། ག་འདྲས་སེ་འཛིན་དགོས་རེད་ཟེར་ལབ་ན་སེམས་ལ་འགྱུར་བ་བཏང་དེ་དང་ཨེ་ནི་སྡུག་བསྔལ་ལས་ཐར་བ་བྱེད་དགོས་རེད་ཟེར། ད་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཤིག་ཐུན་མོང་ཡིན་པ་རེད་འདུག་བ། ཤེས་སོང་བ། ད་དེ་འདྲ་ཡིན་དུས་སེམས་ལ་འགྱུར་བ་གཏོང་ཡག་ཤེས་དུས་ཙ་ནས་སྔོན་ལ་འགྱུར་བ་གཏོང་ཡག་གི་སེམས་ཟེར་དེ་ག་འདྲ་ཅིག་རེད། དེ་འགྱུར་བ་གཏོང་མཁན་དེ་ག་འདྲ་ཅིག་རེད། ད་དེ་ཚོ་རེད་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རེད། ཤེས་སོང་བ། སློབ་སྦྱོང་བྱེད། ཨེ་ནི་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་ལབ་དུས་ཙ་ནས་དོན་དག་དེ་ཡིད་དུ་བློ་ལ་ཤར་བ་བྱས་ནས་ལབ་ཀྱི་ཡིན་ན་ཨེ་ནི་དངོས་གནས་ཁོ་གྲོགས་ལ་ཅིག་རེད། ལགས། ཨ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ཡང་རྒྱལ་བ་རིན་པོ་ཆེ་གི་ད་གསུང་འབུམ་ཕྱག་དེབ་ད་གསུང་རྩོམ་མང་པོ་ཞེ་པོ་ཅིག་འདུག་སེ་བཏོན་གནང་ཡོད་རེད། འདི་གས་ཀྱི་ཡང་བརྗོད་བྱ་དང་ཨ་ནི་དམིགས་བསལ་གྱི་ཁྱད་ཆོས་འདི་གས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ད་འདི་གོང་ཞུས་ནང་བཞིན་རེད། གོང་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་ཧ་ཅང་མང་པོ་ཅིག་ཡོད་རེད། ད་པར་སྐྲུན་ཟིན་པ་ཁོ་ནའི་ཐོག་ནས་ང་ཚོ་ཕྱག་དེབ་1200ཙམ་ཅིག་ཡོད་རེད། ད་དེ་ཚོའི་བརྗོད་བྱ་ལ་ཆ་བཞག་པ་ཡིན་ནའི་ང་ཚོ་ཆོས་དང་དེ་ནང་བཞིན་གྱི་རིག་གཞུང་དེ་ནང་བཞིན་གྱི་ཆབ་སྲིད། ད་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཡང་ད་མཛད་པ་འཕྲིན་ལས་བསྐྱངས་པའི་ནང་ལ་ནས་ང་ཚོ་དཔལ་འབྱོར་དང་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མིའི་ཐོབ་ཐང་དང་དེ་ནང་བཞིན་ད་ཚན་རིག་དང་འཕྲོད་བསྟེན་རེད། ཁྲིམས་ལུགས་རེད། ད་བསམ་བློ་དང་སྤྱོད་ལམ་སྐོར་རེད། དེ་ནང་བཞིན་གྱི་རྣམ་ཐར་རེད། ད་དཔེར་ན་རྣམ་ཐར་ལ་ཆ་མཚོན་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཉིད་ཀྱིས་ད་ལྗགས་རྩོམ་གནང་བའི་ཡོངས་འཛིན་གླིང་རིན་པོ་ཆེའི་རྣམ་ཐར་དང་ཨེ་ནི་རྒྱལ་མཆོག་རང་ཉིད་ཀྱི་རང་རྣམ་ང་ཚོ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཨེ་ནི་བཙན་བྱོལ་དང་རང་དབང་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། ད་འདི་མ་ཡིན་པའི་ང་ཚོ་ད་ཆོས་དང་སྲིད་གཉིས་ཀ་དང་མ་ཡིན་པའི་ད་དམིགས་བསལ་གྱི་མཛད་པ་འཕྲིན་ལས་གཅིག་དེ་ང་ཚོ་ཆོས་དང་མ་འབྲེལ་བའི་མིའི་རིགས་ཀྱི་ད་བཟང་སྤྱོད་ཟེར་ན་མི་འདུག་དེ་འདྲས་ཀྱི་གོང་འཕེལ་བཏང་གནང་ཡག་གི་བརྗོད་བྱ་བྱས་པ། དེ་ནང་བཞིན་གྱི་ད་ཤེས་ཡོན་སློབ་སྦྱོང་ལ་སོགས་པ་མདོར་བསྡུས་པ་ཡིན་ན་ང་ཚོ་མིའི་རིགས་ཀྱི་འཚོ་གནས་དང་འབྲེལ་བ་ཡོད་པའི་གནས་སྟངས་མང་པོ་ཞིག་གི་ཐོག་ལ་ཡང་ཨ་ནི་ལམ་སྟོན་གནང་ཡོད་རེད། དེ་འདྲ་ཡིན་དུས་ད་མདོར་བསྡུས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཚོའི་ནང་དོན་སྙིང་པོ་རུ་ཚུར་བསྒྲིལ་བ་ཡིན་ན་ཨ་ནི་ག་རེ་ཟེར་རེད། ང་ཚོ་གཞན་ཕན་སྒྲུབ་ཡ་དང་ཨ་ནི་འཚེ་བ་སྤང་ཡ་ལ་སོགས་པ་ད་མདོར་བསྡུས་པ་ཡིན་ན་དེ་གཉིས་ནང་ལ་ཡང་བསྡུ་ཐུབ་ཡ་གཅིག་རེད། དཔེར་ན་ང་ཚོ་བཅོམ་ལྡན་འདས་ཀྱི་བཀའ་དེ་ཚོ་ཆ་བཞག་པ་ཡིན་ནའི་ དེ་ནང་གསེས་གཉིས་ནང་ལ་ཡང་བསྡུ་ཐུབ་ཀྱི་རེད་བྱས། ད་དུས་རྒྱུན་ཡོངས་གྲགས་ང་ཚོ་གསུངས་པ་ནང་བཞིན་ད་དེ་ནང་བཞིན་རེད། དེ་ནང་བཞིན་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཚོ་ང་ཚོ་མི་སྣ་རེ་ཟུང་གི་ཆེད་དུ་གནང་བ་ཙམ་མ་ཡིན་པར་མི་སྒེར་སོ་སོ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ད་འཛམ་གླིང་སྤྱི་མདོར་བསྡུས་པ་ཡིན་ན་ང་ཚོ་འགྲོ་བ་མི་ཀུན་གྱི་ད་འདི་དང་ཕྱི་མ་འཕྲལ་དང་ཕུགས་གང་ས་ལ་ཡང་ཅིག་ཕན་ཐོགས་ཡོད་པ། དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་ཅིག་གསུང་ཆོས་དང་འབྲེལ་བའི་བཀའ་སློབ་ཡིན་ན་རེད། ཐ་ན་ང་ཚོ་གླེང་མོལ་གྱི་ཚུལ་དུ་གང་གསུངས་པ་ཚང་མ་ལོ། ཨ་ནི་གཞན་གྱི་ད་བདེ་སྐྱིད་ཀྱི་ཆེད་དུ་གསུངས་པ་ཤ་སྟག་རབ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཚོ་ཧ་ཅང་གི་རྒྱ་ཆེན་པོ་གཏིང་ཟབ་པོ། ང་ཚོ་མི་ཕལ་པ་གཅིག་གིས་ད་ག་སེ་ག་ཚོད་རེད་ད། ཚོད་དཔག་བྱེད་མ་ཐུབ་ཡ་ཟེར་ནས་མི་འདུག་གང་ལྟར་མདོར་བསྡུས་པ་ཡིན་ན། དུས་རབས་ཀྱི་ཁྱད་ཆོས་དང་ལྡན་པ། ཨ་ནི་མིའི་རིགས་ཀྱི་སེམས་ཁམས་དང་འཚམས་པ། ཨ་ནི་གོ་བདེ་པོ་རྟོགས་སླ་པོ་ཡིད་ལ་ཡང་འཇུག་ཆེ་བ་དེ་འདྲ་གི་ད་ལེགས་བཤད་རྨད་དུ་བྱུང་བ་ཅིག་ཡིན་པ། དེ་འདྲ་གི་ད་བཀའ་སློབ་དེ་ཚོ་ཆ་བཞག་པ་ཡིན་ན་ང་ཚོ་ད་ཡུལ་ལུང་དང་མི་རིགས་མ་འདྲ་ཡིན་ན་རེད། སྐད་ཡིག་དང་གོམས་གཤིས་མ་འདྲ་ཡིན་ན་རེད། ད་ཆོས་རིག་དང་ལེགས་བྱང་ལ་སོགས་པ་དེ་འདྲ་མ་གཅིག་པའི་ད་འཛམ་གླིང་འདིའི་ཐོག་གི་སྐྱེ་བོ་ཁྲི་འབུམ་མང་པོའི་ད་ག་ཚོད་རེད། རང་རང་གི་ད་ཁམས་དང་མོས་པ་ལ་སོགས་པ་འོ་ད་དེ་འདྲའི་ཆེད་དུ་བཀའ་སློབ་གནང་བའི་བརྗོད་བྱ་མདོར་བསྡུས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ནང་དོན་འདིའི་ཆེད་དུ་བཀའ་སློབ་འདི་རིགས་གནང་མི་འདུག་ཟེར་མེད་པ། མདོར་བསྡུས་པ་ཡིན་ན་ང་ཚོ་དུག་ལོག་གྱོན་དང་ད་པགས་གཡོག་སྟངས་ཡན་ཆད་ནས་བྱས་པ་ཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡོད་རེད། དཔེར་ན་མི་སྡེ་འདི་ལ་མཚོན་པ་ཡིན་ན། དཔེར་ན་སྤུ་གུ་གསོ་སྐྱོང་བྱེད་སྟངས་ཡན་ཆད་ཅིག་ནས་བྱས་ཅིག་བཀའ་སློབ་གནང་ཡོད་རེད། འདི་འདྲ་ཡིན་དུས་ད་བརྗོད་བྱ་འདིའི་ཐོག་ལ་ཡང་བཀའ་སློབ་མི་འདུག་ཟེར་མིན་པ་ཅིག་གི་ད་གང་ལྟར་བཀའ་སློབ་དེ་འདྲ་ཅིག་གི་བརྗོད་བྱ་ཅིག་ཡོད་པ་འདི་ཆགས་བསྡད་ཡོད་ལགས། ལགས། བྱས་ཙང་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུང་རྩོམ་འདི་གའི་གི་ད་བརྗོད་བྱ་དང་འདི་གའི་གི་ཁྱད་ཆོས་འདི་གའི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ང་ཚོ་ངོ་སྤྲོད་གནང་དུས་ཨ་ནི་ཉེ་བའི་ད་དུས་ཚོད་ནང་ལོགས་ལ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནས་ད་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་འདི་དབུ་འབྱེད་གནང་ཡ་ད་འདི་འདྲས་ཞིག་གནང་ཡོད་ལ། འདི་གའི་གི་ཕྱག་དེབ་འདི་འདྲས་ཅིག་བཏོན་གནང་དགོས་ཡ་གི་དགོངས་པ་དང་འདི་གའི་གི་ཐོག་ལ་ཡིན་ནའི་དམིགས་བསལ་ཅིག་ཡོད་དུས་འདི་ཡིན་ནའི་འཛམ་གླིང་སྤྱི་ལ་ཕན་ཐོགས་ཡ། དེ་ཡིན་དུས་ད་ཕྱག་དེབ་འདི་གའི་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཨ་ནི་ཕྱག་ལས་གནང་མྱོང་ཡོད་རེད། བྱས་ཙང་ཡང་རྒྱལ་བ་རིན་པོ་ཆེ་ནས་ཡང་ཕྱག་དེབ་འདི་དང་འབྲེལ་ཡོད་ཀྱི་བཀའ་སློབ་གནང་པའི་དུམ་བུ་ཅིག་ཡོད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ད་གསུང་རྩོམ་གྱི་ཡང་བརྗོད་བྱའི་ནང་ལོགས་ནས་དམིགས་བསལ་ཅིག་གི་ཆགས་ཀྱི་ཡོད་རེད་བ། འོ་ད་ག་རེད། བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་འདི་ནང་ནས་ཨ་ནི་ཚན་རིག་གི་སྐོར་གཙོ་བོ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྐོར་དེ་རིགས་ཟུར་དུ་ཅིག་བྱས། ཨ་ནི་དེ་ནས་ལྟ་གྲུབ་སྐོར་ཞིབ་ཚགས་ཅིག་བྱུང་བ་ཡིན་ན་ཡང་ལྟ་གྲུབ་སྐོར་ལ་ཉམས་ཞིབ་བྱེད་མཁན་ཚོ་ལ་དེ་ཕན་གྱི་རེད་བ། བྱས་ཙང་ད་ལོ་ཕལ་ཆེར་ད་བཅུ་གྲངས་ཕྱིན་པ་རེད། ལོ་10་15་ཕྱིན་པ་རེད། ཨོ་འདི་འདྲ་ཞིག་བྱེད་ཐུབ་ན་ཡག་པོ་མེད་འགྲོ་ཟེར། བྱས་ནས་ཨ་ནི་ཐོག་མར་འགོ་སྟོད་ཨ་འདྲ་མི་རྒན་རྒྱ་གར་ལྷོ་ཕྱོགས་ལ་ཡ་སྐབས་གཅིག་ཨ་ནི་མཁས་དབང་མང་པོ་ཡོད་སར་ངའི་བསམ་ཚུལ་དེ་གཅིག་ཞུས་པ་ཡིན། ག་འདྲ་འདུག་བ། དེ་ཚང་མས་ཨ་ནི་དེ་ཡག་པོ་འདུག་ཟེར་ནས་གསུང་གི། ཨ་ནི་དེ་ནས་ང་ཚོ་དེ་ཆེད་མངགས་དགེ་བཤེས་རྣམ་པ་ཁོ་རང་ཚོ་ཁ་ཤས་ཤིག་དེ་བཙུགས་བྱས། ཨ་ནི་དེའི་སྐོར་ལ་ཡ་ཉམས་ཞིབ་བྱས་ནས་ཨ་ནི་ད་དེབ་དེ་འདུག་ཐོན་པ་རེད། བྱས་ཙང་ཀ་དེ་རིང་ཨ་ནི་གོ་སྐབས་དེ་ཁྱེད་རང་ཚོ་དགེ་བཤེས་རྣམ་པ་ཁྱེད་རང་ཚོས་དེ་གི་ཧུར་ཐག་པ་དང་ཉམས་ཞིབ་བྱས་ནས་ཨ་ནི་གང་ལྟར་དེ་གཞུང་ཚན་དེ་འདྲ་ཞིག་ད་བཏོན་པ་རེད། ཐུགས་རྗེ་ཆེ་ཟེར། དེ་དང་ཆབས་ཅིག་དེ་ཨ་ནི་སྐད་ཡིག་གཞན་དག་ནང་ལ་ཅིག་དབྱིན་ཇིའི་ནང་ལ་བསྒྱུར་ཡག་ད་ག་ནང་བཞིན་རྒྱ་ཡིག་ནང་ལ་བསྒྱུར་ཡག་ད་ཧིན་དི་ནང་ལ་བསྒྱུར་ཡག་འགོ་བཙུགས་ཡོད་རེད་དེ་ད་ཚར་ཡོད་མ་རེད། ད་ག་ནང་བཞིན་གྱི་སོག་སྐད་ནང་ལ་བསྒྱུར་ཡག་ཨུ་རུ་སུ་སྐད་ནང་ལ་བསྒྱུར་ཡག་དེ་དང་དེ་འདྲ་གི་ད་སྐད་ཡིག་མང་པོའི་ནང་ལ་དོ་སྣང་བྱས་ནས་བསྒྱུར་ཡག་གི་གང་ལྟར་འགོ་བཙུགས་ཡོད་རེད། ས་དེ་འདྲ་ཡིན་དུས་འདི་སེམས་ཁམས་རིག་པའི་སྐོར་དང་ཚད་མ་རིག་པའི་སྐོར་ཟེར་མཁན་འདི་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་མི་སྤྱི་ལ་ཡ་ཁྱབ་ཐུབ་ཡག་ཅིག་འདི་དགོས་མཁོ་ཡོད་པ་ནི་ད་གིན་ངས་ཞུ་ཡག་དེ་རེད། འཛམ་བུ་གླིང་པའི་རྣམ་རྟོག་གི་སྲིད་པ་རྣམ་རྟོག་གི་གྲོང་ཁྱེར་རེ་རེ་ལ་ད་ཞེ་པོ་ཅིག་འཁྲུག་པོ་ཞིག་འདུག་ག་དེ་ཤེས་ཡོན་གྱི་ཐོག་ནས་སློབ་སྦྱོང་སྤྲད་ནས་ཅིག་བསམ་བློའི་རྣམ་རྟོག་དེ་གི་རྒྱུ་ག་འདྲར་བརྟེན་ནས་ཡོང་གི་ཡོད་པ། རྐྱེན་ག་འདྲར་བརྟེན་ནས་ཡོང་གི་ཡོད་པ། དེའི་བྱེད་ལས་ག་འདྲ་ཡོང་གི་ཡོད་པ་དེ་ཚོ་སྤྲད་དེ་ཁོ་རང་དམིགས་བསལ་གྱི་སློབ་སྦྱོང་བྱས་ནས་འཕྲོད་བསྟེན་གྱི་དོན་དག་ལ། ལུས་པོའི་འཕྲོད་བསྟེན་དང་ཆབས་ཅིག་གང་ལྟར་སེམས་ཀྱི་འཕྲོད་བསྟེན་གྱི་དང་འབྲེལ་ནས་དེ་འདྲའི་སློབ་སྦྱོང་བྱེད་ཐུབ་ཡག་ཅིག་ཡོང་ཡག་ཅིག་རེད་ཤག་ངས་དེ་མི་མང་པོ་ཅིག་སྐད་ཆ་ཡོད་པའི་ཁ་ཐུག་ལ་ཡ་དེ་མོས་མཐུན་དང་ཚན་རིག་པའི་ནང་ལོགས་ནས་མང་པོ་ཅིག་གིས་དེ་མོས་མཐུན་དང་རྒྱབ་སྐྱོར་ཡོང་བསྡད་ཀྱི་འདུག་བྱས་ཙང་འོ་ད་ང་ཚོ་ད་རེས་དེབ་འདི་ཅིག་དེ་འདྲ་ཞིག་ད་ཐོན་ཐུབ་པ་རེད་ལ། ཁོ་རིམ་པས་རིམ་པས་ཀྱིས་འདི་ཅིག་འགྲོ་དོན་རུ་ཕར་རྒྱ་ཆེ་ཙམ་ཡོང་ཐུབ་ཡག་ཅིག་དེ་ཡང་ནང་ཆོས་སྤེལ་ཡག་སྐད་ཆ་མ་རེད། ཅིག་གི་ནང་ཆོས་ཀྱི་ནང་ནས་མི་སྤྱི་ལ་ཡ་ཞབས་འདེགས་སྒྲུབ་ཐུབ་ཡག་རོ་ག་རེ་ཡོད་ག་རེ་འདུག་ག་ད་དེ་གི་དེ་མི་སྤྱི་ལ་ཕན་པ་ཅིག་གི་ཞབས་འདེགས་སྒྲུབ་ཡག་དེ་འོས་པ་རེད་བ། དེ་ཆོས་ལུགས་སྤེལ་རེས་སྐད་ཆ་མ་རེད། ཅིག་འཇིག་རྟེན་བཀོད་པ་པོ་ཡོད་མེད་ཟེར་དེ་འདྲ་གི་རྩོད་པ་དེ་སྐད་ཆ་ཡོད་མ་རེད། ད་ ད་སེམས་ཁམས་རིག་པའི་སྐོར་དང་ཚད་མ་རིག་པའི་སྐོར་དེ་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་རེད་ཤག་ད་རིམ་པས་མུ་མཐུད་ད་དུང་ཨ་ནི་དེ་འདྲས་ཀྱི་ཉམས་ཞིབ་ཞིབ་འཇུག་བྱས་བྱས། ད་རིམ་པས་རིམ་པས་ཀྱི་ཡང་ག་སོགས་རེད། དེ་འདྲས་ཀྱི་ལེགས་སྐྱེས་ཕུལ་ཡ་ད་རིམ་པས་རིམ་པས་ཀྱི་ཡོང་མདོག་ཁ་པོ་རེད། ལོ། ད་ད་ལྟ་ནི་གོང་ལ་ངོ་སྤྲོད་གནང་ཡ་དེ་གས་ད་རྒྱལ་བ་རིན་པོ་ཆེ་གི་སྐུ་གསུང་ཐུགས་ཞེས་བྱས་ཞུ་དུས། ད་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་དང་ད་གསུང་རྩོམ་དེ་གས་ཀྱི་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་ལ། རྒྱལ་བ་རིན་པོ་ཆེ་གི་ད་སྐུ་གསུང་ཐུགས་ཀྱི་ད་མཛད་པ་ཞུ་དུས། ཡང་དེའི་ནང་ལོགས་ནས་ནི་སྐུ་ཞབས་ཀྱི་ད་ཐུགས་ཀྱི་མཛད་པ་དེ་ག་འདྲ་ཅིག་ངོས་འཛིན་ཞུ་དགོས་ཀྱི་ཡོད་རེད། ལགས་རེད། ད་ལྟ་གོང་སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུ་གསུང་ཐུགས་ཀྱི་མཛད་པའི་ནང་ནས་ད་སྐུ་དང་གསུང་གི་མཛད་པ་གོང་ལ་ཡང་སྡེ་ཚན་ཁག་ཁ་ཤས་ཀྱི་དབྱེ་བ་ཕྱེ་ནས་ཞིབ་ཕྲ་ཞུས་པ་རེད། ད་ཐུགས་ཀྱི་མཛད་པའི་ཐོག་ལ་ཡང་ད་གོང་སྐྱབས་མགོན་ཆེན་པོ་མཆོག་རང་ཉིད་ཀྱིས་ད་ལྟ་ལྗགས་རྩོམ་མཛད་པའི་གསོལ་འདེབས་བྱིན་རླབས་ཅན་ང་ཚོ་སྟོང་ཉིད་སྙིང་རྗེ་མ་ཟེར་དེའི་ནང་ལོགས་ལ་ཨ་ནི་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་གསུངས་པ་ནང་བཞིན། ད་ཟབ་པ་སྟོང་ཉིད་ཀྱི་ལྟ་བ་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་ཉིད་ད་གོང་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྒྱུད་ལ་འཁྲུངས་པ་ཡིན་ཙང་། ད་དེའི་ཐོག་ནས་ང་ཚོ་གོང་སྐྱབས་མགོན་ཆེན་པོ་མཆོག་ད་བྱང་ཆུབ་སེམས་དཔའ་སྐུ་དངོས་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གོང་སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་པའི་ཡང་སྙིང་ལ་མཚོན་པ་ཡིན་ནའི་ང་ཚོ་འཛམ་གླིང་འདིའི་ནང་ལོགས་ལ་ཡང་ད་སྤྱི་སེམས་དང་བཟང་སྤྱོད་སྤེལ་བའི་མཛད་ཆེན་དང་གཅིག་དེ་ནས་འཇིག་རྟེན་ཀུན་ལ་ཡང་ད་འཚེ་བ་མེད་པ་ཞི་བདེའི་མཛད་ཆེན་སྤེལ་བའི་སྡེ་ཚན་གྱི་ད་སྡེ་ཚན་རབས་གཉིས། ད་དེ་ནང་བཞིན་གྱི་ང་ཚོ་ཆོས་ལུགས་ཐམས་ཅད་ཉམས་གསོ་དང་ཨ་ནི་དག་ཐེར་མཛད་ཡག་གི་མཛད་ཆེན་དང་གསུམ། དེ་ནང་བཞིན་གྱི་ནང་ཆོས་ནས་གསུངས་པའི་ད་ལྟ་ཚན་རིག་དང་ཨ་ནི་དེང་དུས་ཀྱི་ཚན་རིག་གཉིས་ཟུང་དུ་འབྲེལ་བའི་མཛད་ཆེན་དེ་དང་བཞི། དེ་ནས་ང་ཚོ་ད་བོད་ཆོལ་ཁ་གསུམ་ཆ་བཞག་པ་ཡིན་ན་ཆོལ་གསུམ་བོད་མིའི་ནུས་པ་གཅིག་ཏུ་སྒྲིལ་ཡས། འོ་དེ་འདྲས་ཀྱི་ད་མཛད་ཆེན་ལྔ་པོ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པའི་ནང་ལོགས་ནས་ད་མཆོག་ཏུ་གྱུར་པའི་མཛད་པ་འདྲ་པོ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་འཛམ་གླིང་ཡོངས་རྫོགས་དེ་མ་ཡིན་པའི་ང་ཚོ་འཛམ་གླིང་ཡོངས་རྫོགས་ད་ང་ཚོ་བཟང་ཕྱོགས་ལ་ཁྲིད་ཡས་ཀྱི་ད་མཛད་པ་འཕྲིན་ལས་བསྐྱངས་ཏེ་སྐྱོང་བཞིན་པ། འོ་དེ་འདྲས་ཆགས་ཀྱི་ཡོད་དུས་ད་གོང་ལ་ཞུས་པའི་དམིགས་བསལ་ད་འབུར་དུ་ཐོན་པ་ཟེར་ནས་མི་འདུག་ད་དེ་ཁྱད་དུ་འཕགས་པའི་མཛད་ཆེན་ལྔ་པོ་དེ་ཚོ་ད་གཞན་གྱི་ད་འགྲན་ཟླ་མེད་པའི་ད་མཛད་ཆེན་རབ་ཅིག་ལ་ཡང་ང་ཚོ་ངོས་འཛིན་བྱེད་ཆོག་པ་ཅིག་རེད། དེ་འདྲས་ཡིན་དུས་ད་མཛད་པ་འཕྲིན་ལས་དེ་ཚོ་ལ་བརྟེན་ནས་འཛམ་གླིང་མི་མང་གི་ད་དབུ་ཁྲིད་དང་པོ། ཨ་ནི་འཛམ་གླིང་གོ་ལའི་ཕུལ་བྱུང་གི་དབུ་ཁྲིད་དང་པོ་དང་གཉིས་པ་ལ་སོགས་པ་དེ་འདྲས་ལ་ཡང་ང་ཚོ་ཐེངས་མ་མང་པོ་བདམས་ཐོན་བྱུང་ཡོད་རེད། འོ་ད་དེ་འདྲས་ཀྱི་ཐོག་ནས་གང་ལྟར་མདོར་བསྡུས་པ་ཡིན་ན། ཨ་ནི་འཇིག་རྟེན་སྤྱི་ཡོངས་ལ་ཡང་བྱམས་བརྩེ་དང་ཨ་ནི་ཞི་བདེའི་དེད་དཔོན། འོ་ད་དེ་འདྲའི་ཐོག་ལ་ཡང་ད་མངའ་གསོལ་ཞུས་པ་དེའི་ཐོག་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཡིན་ནའི་རེད། ད་དེ་ཚོ་ད་ཕུལ་དུ་བྱུང་བ་གཞན་དག་གི་འགྲན་ཟླ་མེད་པ་འདྲ་པོ་གཅིག་ཆགས་བསྡད་ཡོད་རེད་ལགས། ལགས། བྱས་ཙང་ད་རྒྱལ་བ་རིན་པོ་ཆེ་གི་ནི་མཛད་རྣམ་ད་ངོ་སྤྲོད་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་རྒྱལ་བ་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་མཛད་པ་དང་ནི་ཆབ་སྲིད་ཀྱི་མཛད་པ་རེ་རེ་བཞིན་ང་ཚོ་ནི་ཞིབ་ཚགས་པོ་ཞེ་པོ་ཅིག་གི་ངོ་སྤྲོད་གནང་ཡོད་རེད་ལ། ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་གི་ད་མཛད་པའི་ད་སྙིང་བསྡུས་འདི་གའི་ཚུར་ཟུར་འདོན་ཞུས་གནང་པའི་བརྒྱུད་རིམ་ནང་ལོགས་ལ་དམིགས་བསལ་ད་ཆོས་སྲིད་གཉིས་ཀྱི་མཛད་པའི་ཐོག་ལ་ནི་སྐུ་ཞབས་ཀྱིས་ང་ཚོ་ཡང་སྙིང་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ད་སྒྲོལ་དཀར་ལགས་གསུངས་ནང་བཞིན་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པའི་ནང་ལ་ད་ང་ཚོ་ཆོས་ཕྱོགས་ཀྱི་མཛད་པ་དང་སྲིད་ཕྱོགས་ཀྱི་མཛད་པ་མདོར་བསྡུས་པ་ཡིན་ན་ད་ལུགས་གཉིས་ཆབ་སྲིད་ཀྱི་ད་ཐུགས་འགན་ནང་ལོགས་ནས་ད་ང་ཚོ་ཐོག་མར་ཆོས་ཕྱོགས་མཛད་པའི་ཐོག་ལ་ཆ་བཞག་པ་ཡིན་ན་ཕྱི་ལོ་1952་ལོ་ལ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡང་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོས་ལམ་རིམ་གྱི་གསུང་ཆོས་གནང་པའི་སྐབས་ལ་བཀའ་སློབ་འདི་འདྲ་ཅིག་ཕེབས་ཡོད་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན་བོད་སྤྱི་མཐུན་གྱི་ཨ་ནི་བསོད་ནམས་ཀྱིས་ལྕོགས་པ་ཡིན་ན། ཨ་ནི་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་དང་རྒྱལ་བ་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གསུམ་བསྡོམས་པ་ལས་ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་དེ་མཛད་པ་འཕྲིན་ལས་དང་ཨ་ནི་སྐུ་ཡོན་ལ་སོགས་པ་རྒྱས་པ་ཕེབས་ཡ་ལ་ཡང་ཨ་ནི་ཐེ་ཚོམ་ཡོད་མ་རེད་ཅེས་བཀའ་གནང་བ་རེད། ད་དེ་བཀའ་གནང་བ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་འདི་ད་ང་ཚོ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་མཐའ་དག་ཕྱོགས་གཅིག་ཏུ་བསྡོམས་པ་ལས་ཨ་ནི་ལྷག་པ་རེད། ལྷག་པར་དུ་ང་ཚོ་སྲིད་ཕྱོགས་ཀྱི་ད་ཆབ་སྲིད་ཀྱི་མཛད་པའི་ཐོག་ལ་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་ནས་བྱས་པ་ཅིག་གི་སྐུ་གོང་མ་རྒྱལ་མཆོག་ཐུབ་བསྟན་རྒྱ་མཚོའི་བར་ལ་ཡང་མཛད་པ་མཐའ་དག་ཕྱོགས་གཅིག་ཏུ་བསྡོམས་པ་ལས་ལྡབ་འགྱུར་གྱིས་ཨ་ནི་ཆེས་ཆེས་རྒྱས་པ་ཆགས་བསྡད་ཡོད་རེད། ད་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་གདུལ་བྱ་ལ་ཆ་བཞག་པ་ཡིན་ན་བོད་གངས་ཅན་པ་ཙམ་མ་ཡིན་པ་ད་འཛམ་གླིང་ཤར་ནུབ་ལ་ཡང་ཨ་ནི་སྐྱེ་བོ་འབུམ་ཕྲག་མང་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་གདུལ་བྱ་ལ་གྱུར་ཡོད་རེད། དེ་ནང་བཞིན་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་འདིའི་ད་སྐྱེ་དགུ་མཐའ་དག་གི་གཙུག་ཏུ་བཀུར་བའི་ཞི་བདེའི་དེད་དཔོན་ཆེན་པོ་ལ་ཡང་མངའ་གསོལ་ཡོད་རེད། འོ་ད་དེ་འདྲ་གི་ཐོག་ནས་ད་འཛམ་གླིང་སྤྱི་ཡི་ངོས་འཛིན་དང་ཆེ་བསྟོད་ཀྱི་ཐོག་ནས་གོང་ལ་ཞུས་པ་ནང་བཞིན་གཟེངས་རྟགས་ལ་སོགས་པ་དེ་འདྲ་མང་པོ་ཞིག་འབུལ་བཞེས་གནང་ཡོད་རེད། ལྷག་པར་དུ་ཨ་ནི་འཛམ་གླིང་འདིའི་ཐོག་ལ་ཡང་ད་ཆོས་དང་སྲིད་གཉིས་ཀའི་ཐོག་ནས་འཛམ་གླིང་ནང་ལོགས་ལ་དབུ་ཁྲིད་གྲངས་ལས་འདས་པ་ཅིག་བྱུང་ཡོད་རེད། ལོ་སྟོང་ཕྲག་མང་པོའི་ནང་ལོགས་ལ། དེ་ཡིན་དུས་ད་ང་ཚོ་འཛམ་གླིང་ཁྱོན་ཡོངས་ལ་ཡང་ད་ལྟ་བར་དུ་དབུ་ཁྲིད་བྱོན་པ་དེ་ཚོའི་ནང་ནས་འཛམ་གླིང་ཁྱོན་ཡོངས་ལ་ཡང་གཅིག་ཞལ་ཕྱོགས་ནས་ཨ་ནི་གཞན་ཕན་དང་གསར་གཏོད་རང་བཞིན་གྱི་ཐོག་ནས་ད་ཐབས་ལམ་སྣ་ཚོགས་ཀྱི་ལམ་ནས་ད་འཛམ་བུ་གླིང་ཡོངས་ལ་ཡང་དངོས་སུ་ཞི་བདེ་དཔལ་ཡོན་ད་འཕྲིན་ལས་སྤེལ་མཁན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོ་ན་ཡིན་པ་དེ་ད་བྱུང་རབས་ལོ་རྒྱུས་ཐོག་ནས་ཡིན་ན་རེད། ད་ལྟའི་དངོས་ཡོད་གནས་ཚུལ་ཐོག་ནས་ཨ་ནི་ར་སྤྲོད་གསལ་པོ་ཡོད་པ་གཅིག་རེད། ད་དེ་ཡང་ང་ཚོ་ཆོས་ཕྱོགས་དང་སྲིད་ཕྱོགས་གཉིས་ཀྱི་ཐོག་ནས་ད་ཐོག་མར་ཆོས་ཕྱོགས་ནས་ཕྱོགས་བསྡོམས་རབ་ཞུས་པ་ཡིན་ན། འཛམ་གླིང་ད་འཇིག་རྟེན་འདི་ཁམས་འདི་ལ་ཡང་ཨ་ནི་ཆོས་ལུགས་ད་ང་ཚོ་མང་པོ་ཅིག་ཡོད་རེད། ད་དེ་ཚོའི་ཐོག་མར་སྲོལ་གཏོད་པ་པོས་ཨ་ནི་ཕྱི་ནང་གི་སྟོན་པ་མང་པོ་ཅིག་བྱོན་ཡོད་རེད། སྟོན་པ་དེ་ཚོ་ཡང་ང་ཚོ་ད་ཐུན་མོང་གདུལ་བྱའི་སྣང་ཚུལ་དང་བྱས་པ་ཡིན་ན་ཨ་ནི་སྟོན་པ་སོ་སོ་སོའི་སྐུ་ཚེ་ཧྲིལ་པོའི་ནང་ལོགས་ལ་ཨ་ནི་རྒྱལ་ཁབ་དེ་དང་དེ་ཡང་ན་ཡུལ་ལུང་བྱེ་བྲག་པ་དེ་དང་དེའི་ད་རྗེས་འཇུག་གི་གདུལ་བྱ་དེ་ཚོའི་འགྲོ་དོན་མཛད་པ་མ་གཏོགས་འཛམ་གླིང་ཁྱོན་ཡོངས་ལ་ཡང་ཁྱབ་པའི་ཨ་ནི་དེ་འདྲའི་བྱུང་རབས་ཟེར་ནས་མི་འདུག་ལོ་རྒྱུས་དེ་འདྲ་ཡོད་མ་རེད། ད་ནང་བཞིན་སྲིད་ཕྱོགས་ནས་ཆ་བཞག་པ་ཡིན་ནའི་འཛམ་གླིང་ནང་ལོགས་ལ་ཡང་ད་ང་ཚོ་ཆབ་འབངས་དང་སྤྱི་ཚོགས་ཨ་ནི་ལེགས་པའི་ལམ་ལ་ཡང་ཁྲིད་མཁན་གྱི་དབུ་ཁྲིད་སྙན་གྲགས་ཅན་མང་པོ་བྱུང་ཡོད་རེད། ཆབ་སྲིད་ཀྱི་དབུ་ཁྲིད་དེ་ཚོ་ཡང་ང་ཚོ་ཡང་ཡུལ་ལུང་བྱེ་བྲག་པ་ཡིན་ནའི་རེད། མི་རིགས་ཕྱོགས་རེ་བ་ལ་སོགས་པ་དེ་འདྲ་གི་ཨ་ནི་བདེན་དོན་སྒྲུབ་པ་མ་གཏོགས་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡང་རྒྱལ་ཡོངས་རང་བཞིན་དེ་འདྲ་འགྱུར་ཐུབ་ཡོད་མ་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་མཛད་པ་འཕྲིན་ལས་འདི་འཛམ་གླིང་ཡོངས་ལ་ཡང་ཡོངས་ཁྱབ་རང་བཞིན་ཆགས་ཡ་གཅིག་འགྲོ་བ་མིའི་ད་དེ་ནང་བཞིན་གྱི་ཨ་ནི་བསམ་པའི་དབུ་ཁྲིད་དང་དུས་རབས་21པའི་སྟོན་པ་ཆེན་པོ་བྱས་རྗེས་ཨ་ནི་ཆོས་རིག་ཞུས་པ་དེ་ཚོ་ད་ང་ཚོ་ཆོས་ཕྱོགས་དང་སྲིད་ཕྱོགས་གང་ཐད་ནས་ད་ཕྱོགས་བསྡོམས་ཞུས་པ་ཡིན་ན་དུས་རབས་21པའི་སྟོན་པ་ཆེན་པོ་ཞུས་པ་ནང་བཞིན་དོན་ལ་གནས་པ་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལགས། ལོ། བྱས་ཙང་ད་ད་ལྟ་གོང་ལ་ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་ད་མཛད་རྣམ་འདི་གའི་ཨ་ནི་ཡོངས་སུ་རྫོགས་པ་ད་ངོ་སྤྲོད་ཞིབ་ཚགས་པོ་ཞེ་པོ་ཅིག་གི་གནང་སོང་། ཨ་ནི་ང་ཚོས་ཡང་འདས་པའི་དུས་ཚོད་ནང་ལོགས་ལ་ད་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་རྗེས་རྒྱལ་མཆོག་སྐུ་ཕྲེང་དང་པོ་ནས་ད་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་པ་འདི་གའི་ཞིབ་ཚགས་པོ་ཅིག་གི་ངོ་སྤྲོད་ཞུ་ཡ་བྱུང་ལ། ང་ཚོའི་གསན་མཁན་ཚོའི་ངོས་ནས་ཡིན་ནའི་དམིགས་བསལ་གྱི་ལེ་ཚན་འདི་ད་ཐུགས་སྣང་ཆེན་པོ་ཅིག་གནང་ཡ་དང་། ཨ་ནི་བོད་ཕྱི་ནང་གཉིས་ལ་ཡོད་པའི་ང་ཚོའི་གསན་མཁན་མང་པོས་ཨ་ནི་འབྲེལ་བ་གནང་བྱས་རྗེས་ཡང་ལེ་ཚན་འདི་ད་མུ་མཐུད་ཨ་ནི་གསན་འདོད་ཡོད་པ་དང་། དེ་འདྲའི་ཐོག་ནས་ང་ཚོ་སེམས་ཤུགས་མང་པོ་ཅིག་གི་སྤར་གནང་སོང་ལ། ཨ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཡིན་ནའི་དུས་ཚོད་རིང་པོ་ཅིག་བཏོན་གནང་རྗེས་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་བ། ང་ཚོས་ད་ད་ལྟ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་གྱི་ད་ངོ་སྤྲོད་ཞུས་པ་འདི་གའི་ད་མཇུག་བསྡོམས་ཀྱི་སྐབས་དེ་ཡིན་པས་ན་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ལ་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་མཛད་རྣམ་ཕྱག་དེབ་ཡིན་ནའི་ལས་བཙན་བྱོལ་ནང་ལོགས་ནས་མང་པོ་ཅིག་གིས་འགྲེམས་སྤེལ་གནང་ཡོད་དུས། གལ་སྲིད་ང་ཚོའི་གསན་མཁན་ཚོས་ཕྱག་དེབ་འདི་འདྲ་གཟིགས་འདོད་ཡོད་པ་ཡིན་ན་ག་འདྲས་ཅིག་ཡོད་མིན་དང་། པར་སྐྲུན་གནང་དང་འདི་གས་ཡང་ང་ཚོ་ནི་ད་ལྟ་ལེ་ཚན་གྱི་མཐའ་མ་དེ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་འདི་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་ཞིབ་ཕྲ་མཁྱེན་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོ་བོད་ནས་པར་སྐྲུན་གནང་ཡོད་རེད། ད་ང་ཚོ་བྱེས་ནས་ཆ་བཞག་པ་ཡིན་ན་སྤྱི་ལོ་2015ལོ་ལ་ཡང་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་ཨ་ནི་རྣམ་ཟུར་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པའི་ཨ་ནི་གྱ་སྟོན་གྱི་ད་བརྟན་བཞུགས་དང་པོ་ལ་ཡང་ཨ་ནི་གཟིམ་ཆུང་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་དང་རྣམ་ཐར་ཕྱོགས་བསྒྲིགས་བྱས་ནས་པོད་80ཐམ་པ་ཅིག་ཕྱོགས་བསྒྲིགས་ཞུས། སྐབས་དེ་དུས་བརྟན་བཞུགས་ཐོག་ལ་ཡང་དབུ་འབྱེད་གནང་བ། དེའི་ནང་ལོགས་ལ་ད་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་ནས་ཆབས་ཅིག་གི་ད་ལྟ་འཚོ་ཞིང་གཞེས་པ་རྒྱལ་མཆོག་བསྟན་འཛིན་རྒྱ་མཚོའི་བར་ལ་ཡང་ཨ་ནི་རྣམ་ཐར་པོད་17ཕྱོགས་བསྒྲིགས་ཞུས་ཡོད་རེད། ཨ་ནི་དེ་ཚོའི་ནང་ལོགས་ལ་ཡང་ཞིབ་ཕྲ་གསལ་གནང་ཡོད་རེད། དེ་ནང་བཞིན་ད་ང་ཚོ་སྔ་ལོ་རྡོ་རྗེ་གདན་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་ནས་ཨ་ནི་ད་ལྟ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་བར་ལ་ཡང་ཨ་ནི་ཐུགས་རྗེ་དང་བཀའ་དྲིན་དེ་འདྲས་རྗེས་དྲན་གྱི་ཆེད་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་ཨ་ནི་བཀའ་དྲིན་རྗེས་དྲན་གྱི་མཆོད་འབུལ་བྱས་ཡོད་རེད། དེའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་སྙིང་བསྡུས་ཅིག་ད་ལྟ་ཕྱོགས་བསྒྲིགས་ཞུས་ནས་དེའི་ཕྱག་དེབ་ཐོག་ལ་ཡང་པར་སྐྲུན་ཐོན་ཟིན་པ་རེད། དེ་ཡིན་དུས་ད་དེ་ཚོའི་ཐོག་ལ་ཡང་གཟིགས་པ་ཡིན་ན་ཨ་ནི་ཞིབ་ཕྲ་མཁྱེན་རྟོགས་ཡོང་གི་རེད་ཅེས་ད་མཚམས་སྦྱོར་ཞུ་ཡ་དེ་འདྲ་ཅིག་ཡིན་ལགས། ལགས། སྐུ་ཞབས་ཡང་གལ་སྲིད་ཕྱག་དེབ་འདི་གའི་བོད་ནང་ལོགས་ནས་ཡང་གཟིགས་ཡ་དང་འདི་འདྲས་ཀྱི་ད་སྐུ་ངལ་ཅིག་གི་ཕལ་ཆེར་འཕྲད་ཀྱི་རེད་བསམ་གྱི་ཡོད། བྱས་ཙང་ཡང་དྲ་རྒྱའི་ཐོག་ནས་ཡང་ཕབ་ལེན་ཞུ་ཡ་དང་འདི་འདྲས་ཀྱི་སྟབས་བདེ་འདི་བསྐྲུན་གནང་ཡོད་ན། ལགས་རེད། ད་ལྟ་རྒྱལ་མཆོག་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་14པ་ཆེན་པོའི་བར་དུ་ད་རྣམ་ཐར་དང་གསུང་འབུམ་ཆ་ཚང་པོད་81བར་དུ་ཕྱོགས་བསྒྲིགས་ལེགས་གྲུབ་ཟིན་པ་རེད། དེའི་ནང་ལོགས་ནས་ད་སྐུ་ཕྲེང་དང་པོ་དང་གཉིས་པ་གསུམ་པ་བར་དུ་ད་ལྟ་ང་ཚོས་གློག་རྡུལ་འཕྲུལ་དེབ་ཐོག་ནས་ཨ་ནི་ལྟ་ཀློག་བྱེད་ཡག་གི་མཐུན་རྐྱེན་བསྐྲུན་ཟིན་པ་ཡིན། དེ་ནང་བཞིན་གྱི་རྣམ་ཐར་སྙིང་བསྡུས་དེ་འཕྲུལ་དེབ་ཐོག་ནས་ཡོད་རེད། དེ་ནང་བཞིན་ད་སྐུ་ཕྲེང་བཞི་པ་ལ་ཡང་རྣམ་ཐར་དང་གསུང་འབུམ་ཡོད་མ་རེད། ད་སྐུ་ཕྲེང་ལྔ་པ་ནས་ཆབས་ཅིག་ད་ལྟ་མར་རིམ་པ་བྱས་ནས་འཕྲུལ་དེབ་ཐོག་ལ་ཡང་ཨ་ནི་བཟོ་དང་བཟོ་བཞིན་པ་ཡིན། མ་འོངས་པ་ལ་ཡང་ད་འཕྲུལ་དེབ་དང་དེ་འདྲས་ཀྱི་ད་བརྒྱུད་ལམ་སྣ་ཚོགས་ཐོག་ནས་ཕར་ཕྱག་སྲོལ་ཡོང་ཡག་གི་རེ་བ་ཡོད་རེད། དེ་འདྲས་ཐོག་ནས་ཨ་ནི་ཡང་གཟིགས་ཡག་གི་མཐུན་རྐྱེན་མུ་མཐུད་ནས་བསྐྲུན་གྱི་ཡིན་ཞུ་ཡ་ཡིན། ལགས་སོ། ད་ལྟ་ད་ང་ཚོའི་ལེ་ཚན་དུ། ད་ལྟ་ད་ང་ཚོའི་ལེ་ཚན་དེ་ད་ག་མཇུག་སྒྲིལ་གྱི་ཡིན། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་འདས་པའི་དུས་ཚོད་ནང་ལོགས་ལ་ང་ཚོ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་མཛད་པ་རྣམ་ཐར་དེ་གའི་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་སྒྲོལ་དཀར་ལགས། ལགས། ད་ལྟ་ད་གོང་གི་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་སྐལ་བཟང་ལྷ་མོ་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་ང་ཚོའི་གཏམ་གླེང་ཞལ་པར་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།